པར་བསམ་པའོ། ད་ག་འདྲ་འདུག་ཡ། དང་དུ་ལྟ་ན་ང་ཚོ་བདེན་བཞིའི་སྐད་ཆ་ཅིག་ཡོད་རེད་བ། ད་འདི་ག་འདྲའི་འདྲ་ཅིག་འདུག་ག་འདྲའི་ཡོང་སྟངས་འདྲ་བོ་ག་འདྲའི་འདུག་ད་ང་ཚོ་དེ་གསུང་རབ་སྤྱི་ཡི་གོ་བ་འདྲ་བོ་ཅིག་ཏོག་ཙམ་ཆགས་དགོས་རེད་བ་ཡ། བདེན་བཞི་གི་འཁོར་བའི་འཇུག་ལྡོག་དེ་ག་འདྲའི་འདྲ་ཅིག་རེད་ཀྱི་འདུག་ད། དཔེར་ན་འདི་བཟུང་སོང་བ་རེད། རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་པ་ཡིན་ན། ཨ་ནི་དང་པོ་ག་རེ་ཡོང་གི་ཡོད་རེད་ཟེར་ན། ཀུན་འབྱུང་བདེན་པ་ཡོང་གི་རེད། དེ་ནས་སྡུག་བདེན་ཡོང་གི་རེད། རེད་བ་རེད། ཨ་ནི་སྒོམ་ལམ་གཉིས་ཀྱི་དབང་དུ་བྱས་ན་ཡང་རྒྱུ་ལམ་བདེན་བསྒོམ་པ་ལ་བརྟེན་ནས་འབྲས་བུའི་ཚོགས་འདྲ་བོ་ཅིག་ད་འགོག་བདེན་ཐོབ་པ་ཡོད་པ་ཡིན་ཙང་། དེ་གཉིས་ཀྱི་དབང་དུ་བྱས་ན་ཡང་དང་པོ་ལམ་བདེན་རེད་དེ་གི་འདུག་བ་རེད། ད་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ན་དེ་ལས་ལྡོག་སྟེ་རེད། ལྡོག་སྟེ་འགྲོ་སྟངས་ག་རེ་ཟེར་ན། དང་པོ་སྡུག་བསྔལ་གྱི་གནས་ཚུལ་མང་པོ་བསམ་དགོས་ཀྱི་རེད། འབྲས་བུ་སྡུག་བསྔལ་གྱི་གནས་ཚུལ་དེ་མང་པོ་ཅིག་བསམ། དེ་ལ་མང་པོ་བསམ་རུང་ཨ་ནི་མི་འདོད་པ་དེ་རྒྱབ་ཏུ་ཕྱོགས་འདུག་དེ་སྐྱོ་མདོག་གི་བསམ་བློ་རེད་བ་ཡ། སུན་སྣང་འདྲ་ཅིག་སླེབས་འོང་རེད་བ། ད་དེ་སླེབས་ཀྱི་རེད་བ། ང་ཚོ་རེད་བ་རེད། ཨ་ནི་དེ་སླེབས་ཚར་རུང་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་དེ་སྤོང་རྒྱུ་ཡོད་ན་དྲན་དྲན་འདྲ་བོ་ཅིག་བློ་ཅིག་སླེབས་ཀྱི་རེད། དེ་སླེབས་འོང་རུང་ད་སྤོང་བ་ལ་ཁར་དུ་ཁོ་མར་ནང་ནས་སྤུ་གཏོང་བ་ནང་བཞིན་བྱེད་ཡ་ཟེར་མེད་པ་ཡིན་ཙང་། རྒྱུ་མ་ལོག་བར་དུ་འབྲས་བུ་མི་ཐོབ་པ་དངོས་པོ་སྤྱི་ཡི་འགྲོ་སྟངས་རེད་དེ་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་གི་རྒྱུ་དེ་ཡོད་མེད་ལ་བརྟག་རྒྱུ་མེད་ན་བཟོ་ཡ་ཡོད་མ་རེད་བ་རེད། ཨ་ནི་རྒྱུ་ཡོད་མེད་ལ། རྒྱུ་ཡོད་པ་ངོས་ཟིན་པ་ཡིན་ན་རྒྱུ་རྟག་མི་རྟག་ལ་བརྟག་པ་དང་། ད་རྒྱུ་རྟག་པ་རེད་དེ་ཡིན་ན་བྱེད་ཡ་ཡོད་མ་རེད། དེ་རྒྱུ་མི་རྟག་པ་ཡིན་པ་ངོས་ཟིན། མི་རྟག་པ་ཡིན་ན་ད་རྒྱུ་མི་རྟག་པ་རེད་དེ་ཡིན་ན་ཡང་ནི་དངོས་པོ་གནས་ལུགས་ལ་ཕ་གི་ཞུགས་བསྡད་རྒྱུ་ཕྱིན་ཅི་མ་ལོག་པའི་བློ་ཅིག་རེད་དེ་ཡིན་ན་བྱེད་བསྡད་ཡ་ཅི་ཡོད་མ་རེད། ད་ཁོ་རང་བྱེད་ཡ་ཟེར་གྱི་ཡོད་མ་རེད། དེ་འདྲའི་ཅིག་བརྟག་དཔྱད་བྱེད་ཡོང་རུང་ཨ་ནི་རྒྱུ་བདག་འཛིན་ཟེར་ཡ་དེ་ངོས་ཟིན། ད་བདག་འཛིན་ཟེར་ཡ་དེ་དངོས་པོ་གནས་ལུགས་ལ་ཞུགས་རྒྱུ་ཅིག་རེད་འདུག་སོ་མི་འདུག་བརྟག་རུང་ཨ་ནི་བདག་ཏུ་གྲུབ་མ་གྲུབ་ཟེར་ཡ་གི་སྐད་ཆ་དེ་སླེབས་འོང་རེད། བྱས་ཙང་ད་འདི་ཁ་ཐུག་ནམ་རྒྱུན་ཀུན་བཏུས་ཀྱི་གལ་ཆེན་པོ་ཞེ་པོ་ཅིག་འདི་ནས་བརྩམས་ནས་ལྷག་མཐོང་གི་རྣམ་གཞག་ཆ་ཚང་འདི་ནས་བཟུང་རེད། ཤེས་རབ་ཕར་ཕྱིན་མི་དགེ་གཞུང་ནས་ཡོང་ཡག་གི་ལྷག་མཐོང་གི་རྣམ་གཞག་དེ་ཆ་ཚང་འདི་ནས་འཕྲོས་ཡོང་རེད། ད་ཁོང་གིས་དེ་ཐུན་མོང་མ་ཡིན་པ་ཡིན་ཟེར་ནས་གསུངས་འདུག་ད་ལམ་རིམ་ཆེན་མོ་ནང་བཞིན་བྱས་ན་ད་ལྷག་མཐོང་ཞུ་གི་མ་རེད་དེ་ཡོད་ར། ལམ་རིམ་གྱི་དཔེ་ཆ་ཆ་ཚང་ཞུ་གི་མ་རེད་དེ་ཡོད་རེད། ད་ང་ཚོ་སྤྱོད་འཇུག་ཡིན་ན་ཞུ་གི་མ་རེད་དེ་འདུག་ཤེས་རབ་ཀྱི་ལེའུ་དེ། ཡིན་ནའང་ད་ཁོང་དེ་ཐུན་མོང་མ་ཡིན་པ་འདི་ནས་ཡིན་ཟེར་ནས། ད་དེ་སྤྱིར་བཏང་དེ་རིང་ཁ་སང་ནང་ཆོས་ངོ་སྤྲོད་བྱེད་ཡ་དེ་དེ་འདྲའི་འདྲ་ཅིག་གལ་ཆེ་གི་ཡོད་ས་རེད། སྤྱིར་བཏང་ག་རེ་ཟེར་ན་ཁོ་རྟེན་འབྲེལ་དང་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་སྐོར་གྱི་ཐོག་ནས་ཡིད་འོང་ཁྲིད་པ་ཅིག་མ་ཤེས་པ་ཡིན་ན། ཡང་ཁོ་ཚོ་མང་པོ་ཅིག་ལབ་བསྡད་པ་ཡིན་ན། ལས་འབྲས་ཁས་ལེན་ས་མི་ལེན་ས་འདི་ཚོ་ལ་ཡང་ཞེ་དྲག་ཡོང་གི་མི་འདུག་བ་རེད། ཆོས་ཅན་ནི་དེ་དངོས་སྟོབས་ཀྱིས་རང་གི་དགོངས་པ་ཡིན་ཟེར་ནས་ད་ཀུན་བཏུས་དེ་གསུང་གི་རེད། ཞེ་པོ་ཅིག་གསུང་གི། གྲུབ་ཏུ་བསྟན་པ་རྣམས་ལ་ནི་ཟེར་ཡ་དེ་རྩ་དེ་ཐོག་ནས་དེའི་ཐོག་ནས་གསུང་གི་ཡོད་རེད། ད་ལྟ་ཁོང་གི་ལམ་རིམ་ཅིག་མཛད་དེ་ཡོད་རེད། ད་ཕལ་ཆེར་མཛད་ཐུབ་རན་ཡོད་ཀྱི་རེད་བ། ལོ་མང་པོ་ཞེ་པོ་ཅིག་འགྲོ་བ་རེད། པོད་གཉིས་ཙམ་ཅིག་ཡོད་རེད། དེའི་ཁ་ཐུག་དེ་ལ་ཡང་ལྷག་མཐོང་ཕལ་ཆེར་འདི་ནས་འཕྲོས་ཀྱི་ཡོད་རེད། ད་ནམ་རྒྱུན་གསུང་སྟངས་ལ་ལྟ་ན། ང་ཚོ་ལམ་རིམ་ལྷག་མཐོང་ཞུ་གི་འདུག་བ་རེད། ཀུན་བཏུས་ཀྱི་མ་འོངས་པ་མཛད་རྒྱུ་གི་ལམ་རིམ་གྱི་ལྷག་མཐོང་དེ་འདི་ཁ་ཐུག་ནས་ཡོང་གི་རེད་ད། ཕལ་ཆེར་ཡོང་གི་རེད་ད། རེད་བ་རེད། ད་དེའི་ཁ་ཐུག་ལ་ག་རེ་གོ་དགོས་རེད་ཟེར་ན། ཨ་ནི་བདག་མེད་ཀྱི་སྐད་ཆ་དེ། རེད་བ་རེད། ད་བདག་མེད་ཀྱི་སྐད་ཆ་དེ། སྐད་ཆ་བཤད་ནས་ཨ་ནི་གང་ཟག་གི་བདག་ཏུ་མེད་པ། བདག་འཛིན་ཟེར་ཡ་དེ་ཨ་ནི་བློ་ཕྱིན་ཅི་ལོག་ཡིན་པ། དངོས་པོ་གནས་ཀྱི་ལུགས་ལ་ཕྱིན་ཅི་ལོག་ཏུ་ཞུགས་བསྡད་རྒྱུ་ཡིན་པ། དེ་ལ་འགལ་ཟླ་མི་འདུག་ཞུ་བྱ་ཡོད་པ། དེ་འདྲའི་ཞིག་མཐོང་འོང་དུས་ད་དངོས་གནས་བྲལ་བ་ཅིག་བྲལ་རྒྱུ་ཡོད་པ་དང་དེ་ཟད་རྒྱུ་ཡོད་པ་ཅིག་ཡིད་ཆེས་ལ་སླེབས་འོང་རེད། དཔེར་ན་ང་ཚོ་གོང་རི་སྔོན་པོ་འཛིན་ཡག་འདུག་ཨ་ནི་སྐྲ་ཤད་འཛིན་པར་ནུས་པ་ཁོ་བློ་ཕྱིན་ཅི་ལོག་ཏུ་ཞུགས་པ་ཡིན་ཙང་དེའི་གཉེན་པོ་དེ་རང་རྒྱུད་ལ་སྐྱེ་འོང་དུས་ཨ་ནི་ཁོ་འགག་འགྲོ་ཡ་ཅིག་སོ་སོ་ལ་ཡོད་རེད་བ་ཨ་རེད། གྲང་བ་དང་ཚ་བ་ལ་སོགས་པ་དེ་ཚོ་ཁ་ཐུག་ཁ་ཐུག་གི་ལོག་ཤུགས་དེ་ཚོ་རང་རྒྱུད་ལ་སྐྱེ་ཡོང་དུས་དེ་ཤུགས་ཆེ་རུ་སོང་ཅིག་མར་འགྲོ་རྒྱུ་ཡོད་པ་ཅིག་དངོས་པོ་ཆོས་ཉིད་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲའི་ཅིག་བསམ་བློ་འཁོར་ནས་དེ་ཐར་པ་དོན་གཉེར་གྱི་བློ་དེ་གསུམ་པ་སླེབས་ཀྱི་རེད། ད་ཐར་པ་དོན་གཉེར་གྱི་བློ་ལ་དོན་དུ་གཉེར་ནས་དེ་ལ་དགའ་ཞེན་ཡོད་པ་ཙམ་གྱིས་ཕན་གྱི་མ་རེད་བ། ད་ག་རེ་དགོས་ཀྱི་རེད་ཟེར་ན། ད་ཐར་པ་ཟེར་ཡ་དེ་ཡོང་བ་ལ་དེ་གི་ལས་ཉོན་གཉེན་པོ་དེ་དེའི་ནང་ནས་ཉོན་མོངས་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་དེ་ཟད་དགོས་ཀྱི་ཡོད་རེད། ད་དེ་ཟད་པའི་ཐབས་གཅིག་པོ་ར་ཡོད་རྒྱུ་དེ་བདག་མེད་སྒོམ་ཡ་དེ་རེད་ད། རེད་བ་རེད། ད་བདག་མེད་དེ་ལ་ཡང་བསོད་ནམས་ཀྱི་ཚོགས་ནི་ཆུང་ངུ་དང་འབྲིང་དང་ཆེན་པོ་ཟུང་འབྲེལ་གཏོང་གི་ཆོག་ནས་དེ་འདྲའི་ཞིག་ཟུང་དུ་འབྲེལ་ནས་ད་དཔེ་གི་ག་རེ་ཟེར་དགོས་རེད་ཟེར་ན། ཁོ་རང་ཤུགས་རྒྱབ་ས་ཡོད་ན་མེད་ན་དེ་ད་དེ་མེད་པ་བཟོ་ཡ་དེ་རེད་དེ་འདུག་ཨ་རེད། ཨོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ལམ་བདེན་སྒོམ་ཟེར་ན་མ་ཟེར་ན། ལམ་བདེན་ཡི་གེ་ས་མ་ཐོབ་བར་དུ་ཡོད་མ་རེད་བ། ད་ནི་ང་ཚོ་གི་ལམ་བདེན་དོན་དུ་གཉེར་ཟེར་ན་མ་ཟེར་ན། ད་བདག་མེད་དོན་དུ་གཉེར་ཡ་དེ་རེད། བདག་མེད་རྟོགས་པའི་བློ་དོན་དུ་གཉེར་ཡ་དེ་རེད་དེ་ཡོད་རེད་བ་རེད། འགྲོ་སྟངས་དེ་དེ་འདྲ་ཅིག་རེད་ཟེར་ན་ལབ་འདུག་ཨ་རེད། ད་འདི་ཡོང་བ་ཤེས་པ་ལ་ད་སྐད་ཆ་ཐོག་ཚ་རུ་ག་རེ་ཟེར་ན། ཉོན་མོངས་ཀྱི་རྒྱུ་བདག་འཛིན་ཡིད་བཏང་བཅས་བཟང་ནོ་གོ་དགོས་རེད། དེ་ཡིན་དགོས་རེད་བ་ཡ། ཉོན་མོངས་ཀྱི་རྒྱུ་ལས་ཉོན་གཉེན་པོ་ལ་ང་ཚོ་སྡུག་བསྔལ་གྱི་རྒྱུ་ལས་ཉོན་གཉེན་པོ་ལ་ཐུག་སྟངས། ལས་ལ་ཐུག་སྟངས་རེད་བ་རེད། རེད་བ། ལས་ཀྱི་རྩ་བ་བདག་འཛིན་ལ་ཐུག་སྟངས། བདག་འཛིན་དེ་ཡང་རང་གི་ཞེན་ཡུལ་མེད་པ་ཡིན་ཚུལ། བློ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་ཡིན་ཚུལ། ད་དེ་བང་རིམ་དེ་ཤེས་དགོས་ཀྱི་རེད། ད་དེ་མ་ཤེས་ན་ད་ང་ཚོ་བག་ཆགས་བཟང་པོ་ཅིག་ཡོད་ཀྱི་རེད་མ་གཏོགས་ནི་ག་གེ་ལས་དེ་ཡ་ཡོད་མ་རེད་བ་རེད། དངོས་གནས་མ་རེད། དེ་ལས་ཡ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ད་ག་རེ་ཡོད་རེད་ཟེར་ན། ད་དང་པོ་ལས་ཀྱི་དབང་གིས་བྱུང་བ་ཡིན་ཟེར་ན་ལབ་དགོས་འདུག་བ་རེད། ལས་ཟེར་ན་སྤྱིར་བཏང་བྱ་བ་ཅིག་རེད་བ། སྤྱིར་བཏང་གི་ཕྱིར་ན་སྐད་ཆ་བཤད་པ་ཡིན་ན་ཁོ་ལས་ཟེར་ཡ་དེ་དེ་བྱ་བ་བྱེད་ཀྱི་ཐོག་མིང་ཅིག་རེད་བ་རེད། དཔེར་ན་ད་དེ་ང་ཚོ་དཔེར་ན་ད་ལྟའི་སྡུག་བསྔལ་དེ་སྐྱེ་བ་སྔ་མའི་གི་ལས་ཀྱི་དབང་གིས་བྱུང་བ་རེད་ཟེར་ཏེ། རྦད་དེ་ཁོ་རང་ལྐོག་གྱུར་བཟོ་འདྲ་མ་ཡིན་པ་ཞིག་ནི་ད་ལྟ་ད་ལྟའི་གི་དངོས་པོ་དེ་ཚོ་ང་རིག་རིག་རེ་ལྟ་ནས་ཕར་བཞག་ཆོག་གི་རེད། རེད་བ་རེད། ང་ཚོ་གི་འཇིག་རྟེན་འདིའི་སྟེང་ལ་དགོ་བ་ག་འདྲས་ཅིག་བསྒྲུབས་ན་ལས་ཅིག་བྱས་པ་ལ་བརྟེན་ནས་ཡོང་གི་འདུག་བ། རེད་བ་ཡ། མྱུ་གུ་ཅིག་སྐྱེ་དགོས་ཀྱི་ཡོད་ན་ཞིང་ལས་ཅིག་བྱེད་དགོས་ཀྱི་འདུག་རྩྭ་ཅིག་བཅར་དགོས་ན་ཡི་གེ་ཆར་པ་བབས་པའི་ལས་ཅིག་ལ་བརྟེན་ནས་ཡོང་གི་འདུག་བྱ་བ་ཅིག་མ་བྱས་བར་དུ་འབྲས་བུ་ཅིག་རྩ་བ་ཉིད་ནས་གྲུབ་ཡ་ཡོད་མ་རེད། དེ་དངོས་པོ་སྤྱི་ཡི་འགྲོས་རེད་དེ་ཡོད་རེད་བ་ཡ། དེ་དངོས་པོ་སྤྱི་ཡི་འགྲོས་དེ་ཕར་ཕར་ཕར་རྒྱག་རུང་དུས་དེ་ནས་སོ་སོ་གི་ཕུང་པོ་དེ་ལ་རྒྱག་ད་ལྟ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་ལ་ཅིག་རྒྱག་རེད་བ་རེད། དེ་གནས་སྐབས་ཀྱི་ལྷན་ཅིག་བྱེད་རྐྱེན་གཅིག་པུ་ཡིན་པ་ཅིག་ལ་ཕར་ཁག་འདྲ་ཅིག་བཀལ་ན་དེ་མི་འགྲིག་བ། ཁོ་ཕྱི་ལོགས་ཀྱི་རྐྱེན་གཅིག་པ་གཅིག་རྐྱང་ཡིན་ན་ཡང་ནང་ལོགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ཟེར་ན་ཕ་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཤུགས་ཆེ་ཆུང་ཞིག་ཤོར་དེ་ཡང་ང་ཚོ་འཇིག་རྟེན་གྱི་ཐོག་ལ་མཐོང་ཆོས་ལ་མང་པོ་ཡོད་དེ་ཡ། 100%་རྒྱབ་ལོགས་ཀྱི་རྒྱུ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་དེ་ཡ་ཅིག་རེད། རྒྱབ་ལོགས་ཀྱི་རྒྱུ་ཅིག་ཡོད་པ་དེ། རྒྱབ་ལོགས་ཀྱི་རྒྱུ་དེ་ཡར་རྩད་གཅོད་གཏོང་འོང་དུས་ད་ག་འདྲ་བྱས་ནས་གཏོང་དགོས་ཀྱི་རེད་ཟེར་ན་རྒྱུ་དེ་ལ་ཡར་མི་མཐུན་པའི་རྒྱུ་ལས་བྱུང་བ་མེད་པ་དེ་ད་ལྟ་ང་རང་ཚོ་ལྟ་བ་ཡིན་ན་ཨ་ནི་ཁོ་དེ་ཡང་གཅིག་པ་གཅིག་རྐྱང་རེད། མཐོང་ཆོས་སུ་ཡོད་པའི་ཨ་ནི་དཔེར་ན་ནས་ཀྱི་ས་བོན་ལས་ཨ་ནི་ཅིག་འབྲས་ཀྱི་མྱུ་གུ་སྐྱེ་བ་མེད་པ་ལྟ་བུ་གི་རིགས་མི་མཐུན་པའི་རྒྱུ་ལས་རིགས་མི་མཐུན་པའི་འབྲས་བུ་ཉེར་འབྲས་ཉེར་ལེན་བྱས་ནས་མི་ཡོང་བ་དེ་ང་ཚོ་མངོན་སུམ་ལ་ཡོད་རྒྱུ་འདི་ཕར་ཕར་ཕར་སྤོས་ནས་རྒྱབ་ལོགས་ཕར་ཕྲག་ཏུ་ཕྲག་ཏུ་གཏོང་ནས། དེ་ནས་ང་ཚོ་ད་ལྟ་སྐྱེ་བ་ཡང་སྔ་མ་ལ་ཡང་འགྲོ་དགོས་ཡག་གི་ད་ལྟ་སྡུག་བསྔལ་གྱི་རིགས་དང་ད་ལྟ་འབྲས་བུ་སྡུག་བདེན་གྱི་གྲུབ་ཚར་རྒྱུ་ཕུང་པོ་ཉེར་ལེན་ཕུང་པོ་དེ་ཚོ་གྲུབ་ཚར་རྒྱུ་དེ་ཚོ་ཡང་ངེས་པར་རིགས་མཐུན་གྱི་སྔོན་དུ་སོང་ཡོད་པ་དེ་དེ་དཔོག་ཐུབ་ཀྱི་རེད། རིགས་མཐུན་གྱི་ལས། ལས་ཀྱིས་མ་སོང་བར་དུ་བྱ་བ་ཀྱིས་མ་སོང་བར་དུ་འདི་གྲུབ་རྒྱུ་མེད་པ་དེ་དངོས་པོ་སྤྱི་ཡི་འགྲོས་ལ་དེ་ནས་གྲུབ། ད་དེ་ཡང་རིགས་མཐུན་ཅིག་གིས་བྱུང་དགོས་པ་དེ་དེ་ཡང་དངོས་པོ་སྤྱི་ཡི་འགྲོས་རེད། ཁོ་རང་གི་ཉེར་ལེན་གནས་སྐབས་ལྷན་ཅིག་བྱེད་རྐྱེན་ཟེར་ཡ་དེ་ད་ཁོ་རང་གི་ཨ་ནི་ཅིག་རིགས་མཐུན་གྱི་དགོས་མ་རེད་དེ་ཉེར་ལེན་རིགས་མཐུན་ཅིག་ངེས་པར་དགོས་ཀྱི་རེད་བ་རེད། རིགས་མཐུན་གྱི་རྒྱུ་ཅིག་ལས་གྲུབ། ད་དེ་འདྲ་ཅིག་གྲུབ་འོང་དུས་ད་ཡ་ཡ་ཡ་རྟོགས་འོང་དུས་བདག་འཛིན་ལ་ཐུག་བསྡད་པ་དེ་ད་དཔེར་ན་ཚེ་འདིའི་དབང་དུ་བྱས་ནས་སྐད་ཆ་བཤད་ཆོག་གི་རེད། ཚེ་འདིའི་ང་ཚོ་ལས་ཀ་སྡུག་པོ་ཅིག་ལས་པ་ཅིག་ཡང་ན་ལས་ཀ་བཟང་པོ་ཅིག་ལས་པ་ཅིག་ག་རེ་ལས་ན་ང་དང་ངའི་ཟེར་དེ་ཀུན་ནས་སློང་བ་ཡོང་བ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ཡོད་རེད། རེད་བ། སྔོན་མ་ལས། ང་ཚོ་ག་རེ་ཟེར་ན་ང་ཚོ་ལས་དཔེར་ན་ག་འདྲ་ཆགས་ཏེ་ཡོད་རེད་ཟེར་ན་ད་ལས་ཅིག་ལ་བརྟེན་ནས་བྱུང་བ་ཆགས། ང་ཚོ་དཔེར་ན་སྡུག་པོ་ཅིག་གི་རེད་དེ་ཡོད་ན་ལས་ངན་པ་ཅིག་བྱས་པ་ལ་བརྟེན་ནས་ཐག་ཆོད་རེད། རེད་བ། རིགས་མཐུན་གྱི་རྒྱུ་དེ་ལ་བརྟེན་ནས་གྲུབ་སོང་བ། འོ་ན་ལས་དེ་མ་རིག་པ་ལ་ཐུག་སྟངས་ག་རེ་རེད་ཟེར་ན་ད་སྐད་ཆ་དེའི་སྐོར་ལ་ལྷག་ས་རེད་བ་རེད། ལས་དེ་བདག་འཛིན་ལ་ཐུག་སྟངས་ག་འདྲ་རེད་ཟེར་སྐད་ཆ་བཤད་འོང་དུས། དེ་ནས་ལས་དེ་ད་དངོས་སུ་ཐུག་ས་དེ་ང་ཡི་བའི་འཇིག་ལྟ་ལ་ཐུག་རེད། ང་ཡི་བའི་འཇིག་ལྟ་ལ། ང་ཡི་བ་དེ་ངར་འཛིན་འཇིག་ལྟ་ལ་ཡར་ཐུག་དེ་ཡ། རེད་བ་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ནས། བདག་གི་འདི་ཞེས་སྔོན་ལ་ཆགས་གྱུར་ཅིང་། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས་ཟེར་ལབ་རེད་བ་རེད། དབུ་མ་འཇུག་པ་ནང་ལ། དེ་ག་རེ་གསུང་དགོས་རེད་ཟེར་ན། དང་པོ་ང་ཚོ་དཔེར་ན་ག་འདྲ་ཟེར་ན་ཕར་ཅིག་ལྟ་དེ་ས་ན་ཅིག་གཏོང་དེ་རེད་བ་རེད། རེད་བ། ག་རེ་ཟེར་དགོས་ཟེར་ན་ང་ཚོ་དཔེར་ན་ལྟད་མོ་འདྲ་བོ་ཅིག་ལྟ་བ་ཡིན་ན་ཡང་ཕ་གི་རེད་བ། གློག་བརྙན་གྱི་ནང་ལོགས་ལ་ནི་སྒྲ་ཁ་ཤས་ཉིས་བརྒྱ་འདྲ་འདྲ་ཅིག་བརྒྱབ་པ་ཡིན་ན་རེད། སྐད་ཡོང་གི་རེད། ཕ་གི་དཔེ་སྐད་གྲགས་ཡང་ན་དཔེ་ཞེ་པོ་ཅིག་སྐད་སྟོབས་ཤུགས་ཆེན་པོ་དང་ཤུགས་ཆེན་པོ་འདྲ་ཅིག་ཡོང་མཁན་ཅིག་ཡོད་ན་ཡང་ན་སྐད་སྙན་པོ་ཞེ་པོ་ཅིག་མཐོང་བའི་བཟོ་འདྲ་བོ། ཡང་ན་མི་བློ་སྦྱོང་ཅིག་ཡོད་ཚད་ཅིག་ཞེ་པོ་ཅིག་གི་སྐད་ཆ་མིག་གིས་མཐོང་ཡ་འདྲ་བོ་ཨམ་ཅོག་གིས་ཐོས་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་བ་ཡིན་ན། དེ་ང་དྲན་མཁན་གྱི་ང་ཚོའི་ཕྱོགས་ལ་ང་ཟེར་ཡ་ཅིག་བློ་ཅིག་སླེབས་ཀྱི་རེད་དེ། བློ་སླེབས་ཡོང་གི་རེད། དེ་ཁར་ཐུག་ལ་ང་སྙམ་པའི་བློ་དེ་ག་དུས་སླེབས་ན་ད་རང་ངར་འཛིན་འཇིག་ལྟ་དེ་སླེབས་ཀྱི་ཡོད་རེད། ཁོ་གཉིས་ལ་སྔ་ཕྱིའི་རིམ་པ་ཅུང་ཟད་ཙམ་ཡང་ཡོད་མ་རེད། ངའོ་སྙམ་པའི་བློ་དེ་ཡིན་ན་ངར་འཛིན་འཇིག་ལྟ་ཡིན་པས་ཁྱབ་མ་རེད། ཐ་སྙད་དུ་ངའོ་སྙམ་པའི་བློ་གཅིག་ག་ཡོད་རེད། གཏན་ལ་གི་ཁོ་འདྲེས་ནས་མཉམ་དུ་སླེབས་ཡོང་བ་ཅིག་རེད་མ་གཏོགས་སྐྱེ་སྔ་ལ་སྐྱེ་ཕྱི་ཟེར་ས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ད་དཔེར་ན་དེ་རིང་ང་ཚོ་སྐད་ཆ་ཅིག་ཁོང་ནས་དེ་རིང་མོ་ཊ་ཅིག་འདྲེན་ཞིག་འདུག་ང་ཚོ་ཕ་ཡུལ་ཅིག་ཟེར། ངའི་ནང་མི་ཡོད་ན་མེད་ན་དྲན་ན་ངའི་ཟེར་སྐད་ཆ་ཅིག་སླེབས་ཀྱི་འདུག་དེའི་ཁར་ཐུག་ལ་ང་ཡི་འཛིན་པའི་སྐྱེས་པ་དང་པོ་ངའི་ཟེར་ཅིག་སླེབས་འདུག་ཨ། ངའི་ཟེར་སླེབས་ཡོང་དུས་དང་པོ་ང་ཟེར་གྱི་བློ་དེ་ཡོད་གི་ཡོད་རེད་ད། ཁོ་གཉིས་པོ་ཐག་ཉེ་མོ་ཅིག་རེད། ང་ཚོ་ངའི་ཟེར་དེ་འདུག་ང་ཟེར་གཉིས་པོ་མཉམ་དུ་སླེབས་བསྡད་པའི་རྣམ་པ་འདྲ་ཅིག་ཡོད་རེད། གཏན་ལ་གི་སྔ་ཕྱི་རིམ་པ་ཅིག་ངེས་པར་ཡོད་རེད། ང་ཟེར་དེ་མ་སླེབས་བར་དུ་ངའི་ཟེར་དེ་སླེབས་ཡ་ཡོད་མ་རེད། དེ་ཡིན་ཙང་ང་ཚོའི་ནང་མི་ཡོད་ན་མེད་ན་དྲན་ཡག་བློ་ཅིག་སྐྱེ་ཡོང་འདུག་ཨ་རེད། དེ་ང་ཡི་བར་འཛིན་པའི་འཇིག་ལྟ་ཟེར་དེ་སྐབས་དེ་དུས་མངོན་དུ་གྱུར་གྱི་ཡོད་རེད། རེད་བ་རེད། ངའི་ཟེར་ཡག་གི་བློ་དེ་ག་དུས་སླེབས་ན་ད་རང་གི་ང་ཡི་བར་འཛིན་པའི་འཇིག་ལྟ་དེ་སླེབས་ཀྱི་རེད་མ་གཏོགས་ཁོ་གཉིས་ལ་སྔ་ཕྱི་རིམ་པ་ཁྱོན་ནས་ཡོད་མ་རེད། ཕྱི་ལོགས་ཀྱི་ཆོས་ག་འདྲས་ཅིག་མཐོང་ན་ང་ཚོ་མིག་ཤེས་ཀྱིས་ཅིག་མཐོང་གི་རེད་བ། མིག་ཤེས་ཀྱིས་མཐོང་ནས་དེ་ནི་དེའོ་སྙམ་པའི་རྟོག་པ་ཅིག་སྐྱེ་གི་འདུག་བ་རེད། དེ་སྐྱེ་དུས་ད་རང་གི་ཆོས་དེ་བདེན་པར་འཛིན་པའི་བློ་དེ་ད་རང་དུས་མཉམ་ཡོང་གི་རེད་མ་གཏོགས། བུམ་པ་འཛིན་པའི་རྟོག་པ་མངོན་དུ་སྐྱེ་དེའི་རྗེས་ལ་བུམ་པ་བདེན་པར་འཛིན་པའི་རྟོག་པ་སྐྱེ་ཡ་འདྲ་བོ་དང་། བུམ་པ་བདེན་འཛིན་མངོན་དུ་སྐྱེ་དེའི་རྗེས་ལ་བུམ་པ་འཛིན་པའི་རྟོག་པ་སྐྱེ་ཡ་འདྲ་བོ་དང་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ང་ཚོ་བུམ་པ་བདེན་མེད་མ་རྟོགས་པའི་གང་ཟག་སུ་འདྲ་ཅིག་ཡིན་ན་ཡང་བུམ་པ། རེད་བ། མིག་ཤེས་ཀྱིས་མཐོང་ནས་ དེའི་ཡིད་ཤེས་ཀྱི་ཡུལ་ལ་རྟོག་པ་དྲངས་པ་དང་དུས་མཉམ་དུ་བུམ་པ་བདེན་པར་འཛིན་པའི་འཛིན་པ་སྐྱེས་ཚར་རེད། རྟོག་པ་དེ་ཚོ་འཚང་ཁ་རྒྱག་ནས་ཡོད་རེད་ད། རྟོག་པ་གཅིག་གཅིག་པོ་བསམ་བློ་གཏོང་རྒྱུ་ཡོད་མ་རེད། རེད་བ་རེད། ད་དེ་འདྲ་རེད། དེ་རུ་ད་གར་ཐུག་སོང་ཟེར་ན། ལས་དེ་ངར་འཛིན་ལ། ང་ཡི་བའི་འཇིག་ལྟ་ལ་ཐུག་པ། ང་ཡི་བའི་རེད་བ་རེད། འཇིག་ལྟ་དེ་ངར་འཛིན་འཇིག་ལྟ་ལ་ཐུག་པ། ད་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་ས་ཨེ་རེད་མ་རེད། རེད་བ་རེད། ད་དེ་ཡོང་འདུག་བ། ལས་དེ་ངར་འཛིན་འཇིག་ལྟ་ལ་ག་འདྲ་བྱས་ནས་ཐུག་རེད། ཨ་ནི་ངའོ་སྙམ་པའི་གི་བློ་དེ་ལ་ཡ་ཐ་སྙད་ཀྱི་ངའོ་སྙམ་པའི་བློ་དང་། ངར་འཛིན་འཇིག་ལྟ་གཉིས་ཀ་ཡོད་རེད་བ། ཁོ་གཉིས་ཀ་ཐུག་བསྡད་འདུག་བ་ཟེར་ཅིག་ལབ་ཆོག་རེད་བ་རེད། དེ་ལབ་ཆོག་རེད་བ། དེ་བདེན་པ་རེད། གཉིས་ཀ་ཐུག་བསྡད་ཡོད་རེད། གཉིས་ཀ་ཐུག་བསྡད་ཡོད་རེད་དེ། ང་སྙམ་པའི་གི་བློ་དེ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། ངའོ་སྙམ་པའི་བློ་དེ་ད་ལྟ་ང་རང་ཚོ་གི་ང་སྙམ་པའི་ཐ་སྙད་དུ་ངའོ་སྙམ་པའི་བློ་དང་ངར་འཛིན་འཇིག་ལྟ་དེ་གི་ཕར་དྲང་སྟངས་ལ་ཁྱད་པར་ཏོག་ཙམ་ཅིག་ཡོད་ན་མ་གཏོགས་ཤུགས་ཆེན་པོ་ཞིག་དེ་ཙམ་ཅིག་ཡོད་མ་རེད། ནམ་ཞིག་ལ་ཕ་གི་ང་ཟེར་ཡ་དེ་རང་ངོས་ནས་གྲུབ་པ་མེད་པར་བློའི་སྣང་བ་ཙམ་ཅིག་དེ་འདྲའི་ཅིག་གི་ཐོག་ནས་ངེས་ཤེས་ཅིག་རྙེད་ཚར་རུང་། དེ་ནས་ག་རེ་ཟེར་ན་ངའོ་སྙམ་པའི་བློ། ཐ་སྙད་ཀྱི་ངའོ་སྙམ་པའི་བློ་དེ་ཨ་ནི་ག་རེ་ཟེར་དགོས་རེད། ཆགས་སྡང་རགས་པའི་གི་ཀུན་སློང་དེ་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་ནང་བཞིན་ཞིག་སྔ་མ་ནང་བཞིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་མ་རེད། ད་ད་ལྟ་གཅིག་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད་བ་རེད། དེ་གས་ད་མདོར་ན་ངར་འཛིན་ལ་ཐུག་བསྡད་ཡོད་རེད། ང་ཐ་སྙད་ཀྱི་ང་ལ་ཐུག་ན་འདྲ་མ་ཐུག་ན་འདྲ། ད་ངར་འཛིན་འཇིག་ལྟ་ལ་ཐུག་བསྡད་ཡོད་རེད། ད་འདིའི་རིམ་པ་དེ་ཧ་གོ་དགོས་རེད། ངར་འཛིན་འཇིག་ལྟ་དེ་ཐུག་བསྡད་ཡོད་བ། ད་དེ་ཐུག་ཟེར་རུང་ཨ་ནི་ངར་འཛིན་འཇིག་ལྟ་ཟེར་ཡ་དེ་ག་འདྲ་ཅིག་བཞག་དགོས་འདུག་ཟེར། ད་ཐ་སྙད་དུ་ངའོ་འཛིན་པའི་རྟོག་པ་དང་ངར་འཛིན་འཇིག་ལྟ་གི་ཁྱད་པར་ག་འདྲ་བཞག་ཟེར། རེད་བ་རེད། ད་ག་རེ་ཟེར་དགོས་རེད་ཟེར། བདག་མེད་པར་རྟོགས་པ་ཞེས་པ་ལ་འཇིག་ལྟ་ངོས་ཟིན་དགོས་རེད་གསུངས་པ་རེད་བ། དེ་ཡིན་དགོས་རེད་བ་རེད། འཇིག་ལྟ་ངོས་ཟིན་དགོས་རེད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། འཇིག་ལྟས་གང་བདག་ཏུ་འཛིན་པའི་ང་བདག་ཏུ་གྲུབ་པ་ཟེར་ཡ་དེ་ངོས་ཟིན་དགོས་རེད་བ་རེད། ང་བདག་ཏུ་གྲུབ་པ་ཟེར་ཡ་དེ་གལ་སྲིད་ངོས་མ་ཟིན་པ་ཡིན་ན། ཨ་ནི་རྩ་བ་ཉིད་ནས་ང་བདག་མེད་ཟེར་ཡ་དེ་རྟོགས་རྒྱུ་ཡོད་མ་རེད་ད། དེ་ཡོད་མ་རེད་བ་ཡ། ཁོ་འབེན་མ་མཐོང་བར་དུ་ཁོ་མདའ་རྒྱག་པ་དང་གཅིག་པ་ཆགས་ཚར་རེད་བ། དཔེར་ན་མི་10་ཡོད་པ་ཡིན་ན། དེ་ནང་མི་བཀྲ་ཤིས་ཟེར་ཡ་ཅིག་ཡོད་པ་ཅིག་དེ་ཡོད་དང་མེད། དེ་རིང་བཀྲ་ཤིས་སླེབས་འདུག་དང་མི་འདུག་ཟེར་ནས་འདི་རྩད་གཅོད་ཅིག་གཏོང་དགོས་ཀྱི་ཡོད་ན། རྩ་བའི་མི་ཁོ་རང་གི་བཀྲ་ཤིས་ཟེར་ཡ་དེ་གི་དོན་སྤྱི་ལེགས་པར་ར་འཕྲོད་པ་ཅིག་དགོས་ཀྱི་རེད་བ། ཤར་བསྡད་རྒྱུ་ཅིག་དགོས་ཀྱི་རེད་བ། བཀྲ་ཤིས་ཀྱི་དོན་སྤྱི་ལེགས་པར་མ་འཕྲོད་བསྡད་རྒྱུ་གི་མི་ཅིག་དེ་རིང་མི་10་ནང་བཀྲ་ཤིས་སླེབས་འདུག་སོང་མི་འདུག་ཁོ་རྩད་གཅོད་གཏོང་བ་སླེབས་ན་བཀྲ་ཤིས་མེད་པའི་དབང་དུ་བཏང་ན། དེ་གི་ནང་ལ་ཁོ་མེད་པ་རྩ་བ་ཉིད་ནས་ཤེས་ཀྱི་མ་རེད་བ། དེ་ནི། ཁོ་ག་རེ་ཟེར་ན་བཀྲ་ཤིས་ཀྱི་དོན་སྤྱི་དེ་བློ་ཡུལ་ཤར་ཡོད་མ་རེད་བ། ཇི་མ་ཇི་བཞིན། དེ་ཡིན་ཙང་རང་བཞིན་གྲུབ་པ་ཟེར་ཡ་དེ་མེད་པ་ཚད་མས་ངེས་དགོས་ཀྱི་འདུག་ན་རེད་བ་རེད། བདག་མེད་ཟེར་ཡ་དེ་ངེས་དགོས་ཀྱི་འདུག་ན་མེད་རྒྱུ་གི་བདག་དེ་ངོས་ཟིན་དགོས་ཀྱི་རེད་ད། དེ་ཡིན་ཙང་ང་ཚོ་དེ་ག་ཉིད་དེ་གཅིག་སྤྱོད་འཇུག་ནང་ལ་འགྲོ་གི་རེད་བ་རེད། རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་རིག་མ་ཡིན་ཟེར་ལབ་འདུག་བ་རེད། རྟག་པའི་ཟེར་ཡ་དེ་ཨ་ནི་ག་རེ་ཟེར་ན་དགག་བྱ་བདེན་གྲུབ་དེ་བཞག་དགོས་རེད། བློས་སྒྲོ་བཏགས་རྒྱུ་གི་དགག་བྱ་བདེན་གྲུབ་དེ་ངོས་མ་ཟིན་བར་དུ་རེད་བ། དེ་ཡི་དངོས་མེད་རིག་མ་ཡིན་ཟེར་ན་དངོས་པོ་བདེན་པར་གྲུབ་པའི་སྟོང་པ་དེ་རིག་ཡ་ཡོད་མ་རེད་ཟེར་ནས་དེ་གསུང་དགོས་པ་ཡོད་རེད་བ་རེད། དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་ཟེར་ན། དགག་བྱ་ངོས་མ་ཟིན་བར་དུ་དེ་བཀག་པ་དེ་རྩ་བ་ཉིད་ནས་ད་ཚད་མས་གྲུབ་ཡ་ཡོད་མ་རེད། དེ་ཡོང་མ་རེད་བ། དེ་འགྲོ་སྟངས་རེད་དེ། ད་དེ་འདྲ་ཡིན་དུས་ད་དགག་བྱ་ངོས་ཟིན་དགོས་ཀྱི་རེད། དགག་བྱ་ངོས་ཟིན་པ་ལ་ད་ས་དགག་བྱ་ངོས་ཟིན་དེ་ཡ་གལ་ཡོད་མ་རེད། བློ་ལ་སྣང་ཚུལ་གྱི་ཐོག་ནས་ངོས་ཟིན་དགོས་ཀྱི་རེད། འགྲོ་བ་རེད། བློ་ལ་སྣང་ཚུལ་དེ་ཡང་དགག་བྱ་ཨ་ནི་ངེས་མཐོང་གི་གསུང་རབ་ཆེན་མོ་དེ་ཚོ་གི་ནང་ལ་དགག་བྱ་སྣང་ཚུལ་དེ་འདི་འདྲ་ཅིག་ཡིན་ད་ཟེར་ནས་མར་ར་སྤྲོད་གནང་བཞག་རྒྱུ་དེ། ད་སོ་སོ་ལ་བསམ་བློ་གཏོང་ནས་བློ་ལ་འཆར་སྟངས་དེ་དེ་འདྲས་ཅིག་ཡོང་འདུག་ཚུལ་མི་འདུག་བལྟས་ནས་ད་བསམ་བློ་གཏོང་དགོས་རེད། རེད་བ་རེད། ད་དེ་བསམ་བློ་གཏོང་འོང་དུས་ག་འདྲས་བྱས་ནས་གཏོང་དགོས་རེད་ཟེར་ན། དབུ་མའི་ལྟ་ཁྲིད་ཀྱི་དེ་ཚོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རེད་བ་རེད། ག་རེ་ཟེར་ནས་གཏོང་དགོས་རེད་ཟེར་ནས་གསུངས་ཡོད་པ་ཡིན་ན། སྤྱིར་བཏང་གི་དགག་བྱ་ངོས་ཟིན་ཚུལ་དེ་ལ་ཡང་ལྟ་ཐོག་ནས་སྒོམ་པ་འཚོལ་བ་དང་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར་ནས་རིམ་པ་གཉིས་འདྲ་ཅིག་ཡོང་གི་ཡོད་རེད། ལྟ་ཁྲིད་ཁག་ནས་ཡོང་ཡ་དེ་མང་ཆེ་དུ་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར་ཡ་འདྲ་བོ་ཅིག་གཙོ་བོ་རེད། རེད་བ་རེད། རེད་བ། ད་ག་རེ་ཟེར་ནས་བལྟ་དགོས་ཀྱི་རེད་ཟེར་ན། ངའོ་སྙམ་པའི་གི་བློ་དེ་གིས་ག་རེ་ཟེར་དགོས་རེད་ཟེར་ན། ཁོ་རང་གི་ངར་འཛིན་འཇིག་ལྟ་ཅིག་ཡོད་རེད་བ། ངར་འཛིན་འཇིག་ལྟ་དེ་གིས་ང་རང་ངོས་ནས་གྲུབ་པའམ་ང་བདེན་གྲུབ་བམ་ང་ག་རེ་ཟེར་ན་རང་བཞིན་གྲུབ་པ། ད་ཁོ་ཚོ་ཁོ་མིང་གི་རྣམ་གྲངས་ཙམ་ཅིག་རེད་བ་རེད། དེ་སྣང་སྟངས་དེ་ག་འདྲ་ཅིག་སྣང་གི་ཡོད་རེད། སྣང་སྟངས་དེ་ག་འདྲ་ཅིག་སྣང་གི་ཡོད་རེད། རེད་བ་རེད། ད་ང་ཚོ་སྐད་ཆ་བཤད་ཡོང་རུང་ཨ་ནི་འདུ་ཤེས་ཀྱི་ཨ་ནི་ཡུལ་ཅན་ལ་མ་ལྟོས་པ་རང་གི་ངོས་ནས་ཡོད་པ་ལྟ་བུ། རང་གི་ངོས་ནས་ཡོད་པ་ཟེར་ལབ་ར། རང་ངོས་ནས་ཡོད་པ་ཟེར་ཡ་དེ་དེ་འདྲ་ཟེར་དགོས་རེད་བ་རེད། དེ་སྣང་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། དེ་ནས་ཁོ་རང་ཕ་གི་དང་པོ་དེ་ཡུལ་ག་བ་ལ་བལྟས་ན་ཨ་ནི་ར་འཕྲོད་བསྡད་ཀྱི་རེད་ཟེར་ནས་སྐད་ཆ་བཤད་ཡོང་རུང་། དང་པོ་ཡིན་གཅིག་མིན་གཉིས་རང་གི་སྒང་ལ་བལྟ་དགོས་ཀྱི་རེད་ཟེར། ང་ཟེར་དེ་བལྟ་དགོས་ཀྱི་རེད་ཟེར། རང་ཉིད་ལ། དེ་བལྟ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངའོ་སྙམ་པའི་གི་བློ་དེ། རེད་བ་རེད། ནང་བཞིན་གྱི་བློ་གཞན་དག་ལ་ཨ་ནི་རྒྱུན་བརྟན་པ་དང་ཤུགས་དྲག་པ་དེ་ཡོད་མ་རེད། ང་ཚོ་གི་རྒྱུད་ལ། ངའོ་སྙམ་པའི་བློ་དེ། ཤུགས་ཆེ་ཤོས་དང་རྒྱུན་བརྟན་ཤོས། ཐོག་མ་མེད་པ་ནས་མར་རྒྱུན་བརྟན་ཤོས་ཤུགས་ཆེ་ཤོས་དེ་ངའོ་སྙམ་པའི་བློ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ངེས་པར་དུ་ཨ་ནི་ངའོ་སྙམ་པའི་གི་བློ་ལ་སྣང་ཚུལ་དེ་ཨ་ནི་ང་ཚོ་གི་བལྟ་དགོས་ཀྱི་ཡོད་རེད་ད། དེའི་འཆར་ཚུལ་དེ་བལྟ་དགོས་ཀྱི་ཡོད་རེད། ད་དེ་ག་འདྲ་བྱས་ནས་བལྟ་དགོས་རེད་ཟེར་ན། ང་ཚོ་སྤྱིར་བཏང་མང་པོ་ཞུས་ཞུས་ར། ད་དེ་སྤྱོད་འཇུག་ག་གཅིག་པ་རེད་བ་རེད། ག་འདྲ་བྱས་ནས་བལྟ་དགོས་ཀྱི་རེད་ཟེར་ན། ད་ལྟ་དཔེར་ན་ལྟ་ཁྲིད་དེ་ཚོའི་ནང་ལ་ད་ལྷོད་ལྷོད་བྱས་ནས་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། ངེས་པར་དེ་རིང་ངས་འགའ་ཤས་ཅིག་ངོས་ཟིན་པར་བྱེད་དྲན་དྲན་འདྲ་བོ་ཅིག་ཨེ་རེད། ཚོར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་ཚོགས་བསགས་སྒྲིབ་སྦྱོང་ག་ལ་གང་འཚམ་ཅིག་ངེས་པར་བྱེད་དགོས་ཀྱི་རེད། དཔེར་ན་ཐུན་འདྲ་ཅིག་བྱས་ན་སྐར་མ་30་མ་འདའ་དེ་འདྲའི་ཅིག་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་སྦྱོར་བའི་ཆོས་དྲུག་གི་བཟོ་འདྲ་བོ་ཅིག་རེད་བ། ཅིག་གད་སྙིགས་ཕར་ཅིག་གཙང་མ་བཟོ་ཡ་འདྲ་བོ། ཡང་སྐུ་གསུང་ཐུགས་ཀྱི་མཆོད་པ་ཕུལ་ཡ་གི་བཟོ་འདྲ། ད་རྟེན་ཡང་ཡང་གི་བཟོ་འདྲ། མདོར་ན་སྦྱོར་བའི་ཆོས་དྲུག་གི་ཐོག་ནས་གང་ཐུབ་ཐུབ་ཅིག་སེམས་ལ་གཙང་སིང་སིང་བ་ཅིག་བཟོ་རེད་བ་རེད། རེད་བ། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གདན་སྒང་ལ་ཕར་ལྷོད་ལྷོད་བྱས་ནས་བསྡད། མི་བདེ་བ་ཅུང་ཟད་མེད་པའི་ཐོག་ནས་རེད་བ་རེད། ཅིག་ལྷོད་ལྷོད་འདྲ་བོ་ཞིག་བསྡད། དེ་ནས་ཡི་གེ་ག་རེ་ཟེར་དགོས་རེད་ཟེར་ན། འོ་ལགས་སོ། ལམ་རིམ་གྱི་ཐོག་ནས་འགྲོ་སྟངས་ཁ་ཆུང་ཆུང་ཅིག་བསམ་བློ་གཏོང་། ད་མདོར་ན་ཚེ་འདིའི་རྣམ་ཤེས་དང་ཨ་རེད། རང་གཅེས་འཛིན་གྱི་རྣམ་ཤེས་ཀྱི་དབང་དུ་མ་གཏོང་བ་ཅིག་ཐར་པ་དོན་གཉེར་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ཚོར་བ་དེ་སླེབས་ཡག་གི་དོན་དག་ལ། ནམ་རྒྱུན་བསམ་བློ་ག་རེ་གཏོང་རུང་སླེབས་སླེབས་ཆེ་ཡོད་དགོས་ཡོད་ན། སོ་སོ་ལ་ཚོར་བ་འདྲ་ཡོད་ན་རེད་བ་རེད། འོ་དེ་དག་གི་རིགས་དེ་བསམ་བློ་གཏོང་ནས། ཨ་ནི་ཚེ་འདིའི་རྣམ་ཤེས་དེ་ད་གཙོ་བོ་ཚེ་འདིའི་རྣམ་ཤེས་དེ་རེད། འདི་ཁ་ཐུག་ལ་རང་གཅེས་འཛིན་དེ་ལས་ཚེ་འདིའི་རྣམ་ཤེས་དེ་གལ་ཆེ་གི་ཡོད་རེད། འདི་ག་རེ་ཟེར་ན་བདག་མེད་ངོས་ཟིན། བདག་ཏུ་གྲུབ་པ་ངོས་ཟིན་པ་ཞེས་པ་ལ་གནད་འགག་གི་བཀག་བསྡད་ཡ་ཅིག་ཡོད་རེད་བ་རེད། དེ་ཡིན་ཙང་ཚེ་འདིའི་རྣམ་ཤེས་ཕར་ལོག་ཡ་ལས་བསམ་བློ་གང་ཐུབ་ཐུབ་ཅིག་གཏོང་། དེ་དེའི་ས་ཅིག་སེམས་ལ་སྐྱོ་བ་འདྲ་བོ་ཅིག་རེད་བ་རེད། ཚེ་ལ་སྙིང་པོ་མེད་པ་འདྲ་ཅིག་དངོས་གནས་ཅིག་སེམས་ལ་ཚོར་བ་འདྲ་ཅིག་སླེབས་སོང་ན། ད་ག་རེ་དགོས་ཀྱི་རེད་ཟེར་ན། མདུན་གཅིག་གི་ཨ་ནི་ནམ་མཁའ་ལ་ཨ་ནི་སོ་སོ་གི་ལྷ་དང་བླ་མ་ག་རེ་དད་པ་ཆེ་དེ་ཡོད་ན་དེ་ཡར་གཟའ་ཅིག་བཏབ། རེད་བ་རེད། དེ་ནས་ད་རེས་ངས་ཨ་ནི་ཅིག་སྔར་བསགས་ཟིན་ཆོག་གི་དགེ་སྦྱོར་ཐམས་ཅད་དེ་རིང་དགག་བྱ་ངོས་ཟིན་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་སྨོན་ལམ་བཏབ། རེད་བ་རེད། ཨ་ནི་ལྷ་བླ་མ་གཅིག་གིས་བྱིན་གྱིས་བརླབ་རོགས་གྱིས། ཨ་ནི་བླ་མ་ལྷ་དང་བླ་མ་ལ་དམིགས་པའི་ཨ་ནི་བདུད་རྩི་འབེབས་སྦྱོང་གི་བཟོ་འདྲ་བོ་དེ་འདྲའི་ཐེངས་ཁ་ཤས་ཅིག་བྱེད། རེད་བ་རེད། དགག་བྱ་ངོས་ཟིན་པ་ལ་ཨ་ནི་དགའ་ཞེན་གྱི་རེད་བ། ཚོགས་མ་བསགས་པ་དང་ཨ་ནི་སྒྲིབ་པ་ག་རེ་ཡོད་ན་ཡང་ཕར་དག་སོང་ཡང་གི་མོས་པ་ཡག་པོ་ཅིག་བྱེད། ད་དེ་འདྲའི་ཅིག་པར་བ་དེ་ནི་བློ་གི་ཆ་ནས་ཅིག་གྲོང་ད་ལྟ་འདྲ་བ་ཅིག་འདས་ཟིན་རྒྱུ་དང་མ་འོངས་མངོན་རྟོགས་ཀྱི་ཆོས་གང་ཡང་ཡིད་ལ་མི་བྱེད་པ་ཞིག་ནི་སྐར་མ་གཅིག་གཉིས་ཀྱི་བར་ལྷོད་ལྷོད་འདྲ་བ་ཞིག་བསྡད། རེད་བ། དེ་འདྲའི་ཅིག་པར་བ་ནི་ཐོབ་ཐོབ་ང་ཟེར་ཅིག་ད་བཟང་གཏོང་དགོས་རེད། ད་དེའི་ཁར་ཐུག་ལ་ཡག་པོ་ཞིག་བློ་ངའོ་སྙམ་པའི་བློ་དེ་ཤུགས་ཆེན་པོ་ཅིག་མངོན་དུ་གྱུར་རོགས་བྱས་ན། ད་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། རེད་བ་རེད། ང་ཟེར་དེ། རང་གི་གདགས་གཞི་ཕུང་པོ་ལྔ་ཚོགས་ཙམ་གྱི་ཞེན་ནས་ཨ་ནི་ཧྲ་སྣང་བ་ཅིག་ང་ཚོ་མིག་བཙུམས་ནས་འདི་ས་རྡོ་ཅིག་རིག་པ་ཡིན་ན་རེད་བ་རེད། ས་རྡོ་ཁོ་རང་གི་ངོས་ནས་ཚུར་གྲུབ་བསྡད་ཀྱི་མ་གཏོགས་རང་གི་རྣམ་རྟོག་གི་ཕར་བཟོས་བཞག་པ་ལྟ་བུ་གི་སྣང་བ་ཅིག་ཤར་གྱི་ཡོད་མ་རེད། དེ་ནང་བཞིན་གྱི་ང་ཟེར་དེ་རང་གི་ཕུང་པོ་ལྔ་ཚོགས་ཙམ་གྱི་ཞེན་ནས་ཧྲང་ཧྲང་བ་ཅིག་རེད་བ་རེད། ལིང་ལིང་བ་ཅིག་ཧྲང་ཧྲང་བ་ཅིག་དེ་འཆར་འདུག་ན་ད་དགག་བྱ་ངོས་ཟིན་པ་རེད་ད། ད་འོན་ཀྱང་ཐེངས་མ་གཅིག་ཆགས་ན་ཕན་གི་མ་རེད། དེ་ཡང་ཡང་བསམ་བློ་གཏོང་དགོས་ཀྱི་རེད། རེད་བ་རེད། གལ་སྲིད་དེའི་ཁར་ཐུག་ལ་སྐབས་རེ་སྐབས་རེ་སྟོང་པ་གི་རྣམ་པ་སྟོང་སང་གི་རྣམ་པ་ཆགས་འགྲོ། སྐབས་རེ་དེ་ག་ར་གཟུགས་པོ་གཟུགས་ཕུང་ཁོ་རང་བསམ་བློ་བཏང་། སྐབས་རེ་ཁོག་པ་ནས་འཚང་བསྡད་པའི་རྣམ་པ་བསམ་བློ་གཏོང་ཡ་འཆར་བསྡད་པའི་བཟོ་འདྲ། ད་སོ་སོ་གི་ཨ་ནི་རླུང་རྒྱུ་སྟངས་ཀྱི་ཆ་ནས་བསམ་བློ་གཏོང་སྟངས་ཀྱི་ཆ་ནས་ཨ་ནི་ཤུགས་ཀྱི་རྒྱབ་སྟངས་ཀྱི་ཆ་ནས་རེད་བ་རེད། ཨ་ནི་ངའོ་སྙམ་པའི་བློ་ལ་མངོན་དུ་མ་གྱུར་བའི་ད་ག་རེ་ཟེར་ན་སྐྱོན་དང་ད་སྐྱོན་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་ལ་ཡ་ཧིག་ཧིག་འདྲ་བོ་ཅིག་ད་དེ་ཡག་པོ་ཅིག་འཆར་མི་འདུག་ན་གཙོ་བོ་གནད་འགག་ག་རེ་ཐུག་འདུག་ཟེར་ན་ངའོ་སྙམ་པའི་བློ་དེ་མངོན་དུ་མ་གྱུར་བ་ལ་ཐུག་བསྡད་ཡོད་རེད་ད། དེའི་གནས་སྐབས་སུ་ཁོ་མངོན་དུ་ཤུགས་ཆེན་པོ་ཅིག་གྱུར་དགོས་ཀྱི་རེད་ད། ཤེས་པ་གཞན་དག་སུ་གཅིག་ལ་མ་འདྲ་བའི་ད་ཁོ་མངོན་གསལ་དོད་པོ་ཅིག་མངོན་དུ་གྱུར་དགོས་ཀྱི་རེད། དེ་གྱུར་པའི་ཐབས་ལ་ད་རུང་ད་ང་ཚོ་སྐྱོ་གཏོང་བའི་ཁར་ཐུག་ལ་ད་གཙོ་བོ་དགག་བྱ་ངོས་ཟིན་ཡག་གི་དོན་དག་ཅིག་རེད་དེ་ཡོད་རེད། ང་ཚོ་སྐྱོ་གཏོང་ནས་ཨ་ནི་དེ་ཡང་མཚན་ནག་འདྲ་བོ་དགོང་དག་འདྲ་བོ་ཕར་འགྲོ་མི་གཅིག་པོ་ལ་ཨ་ནི་ཕ་གིའི་གདོན་འདྲེ་དང་མི་མ་ཡིན་དེ་ཚོ་སླེབས་སོང་ཡག་པའི་ཞེད་སྣང་ཅིག་དེ་ཟ་འགས་སླེབས་དེ་ཡང་དེ་འདྲའི་གི་མོས་པ་བྱེད་ཡོང་དུས་སོ་སོ་ཞེད་སྣང་ཅིག་སྐྱེས་དེ་ཡོད་རེད་བ། ཞེད་སྣང་སྐྱེ་བའི་ཁར་ཐུག་ལ་ལམ་སང་ང་སྙམ་པའི་བློ་དེ་ལ་འཆར་སྣང་དེ་ད་ངོས་ཟིན་ཡག་གི་དོན་དག་ཅིག་རེད། སྤྱིར་བཏང་སྐྱོ་བུ་གི་གཏོང་ཡག་དེ་བ་ལ་གཙོ་བོ་གི་བུ་གི་ག་རེ་ཟེར་ན་བོགས་འདོན་འདྲ་བོ་དེ་ས་ཚིགས་གསུམ་བཤད་ཀྱི་འདུག་ཨ་རེད། བཤད་ཀྱི་ཡོད་རེད། ད་ཀྱེ་སྐབས་ཀྱེ་ག་རེ་ཆགས་དེ་ཡོད་ཟེར་ན་དགག་བྱ་ངོས་ཟིན་ཡག་གི་དོན་དག་ཅིག་རེད་དེ་ཡོད་རེད། སྐབས་གཅིག་དེ། དེ་ཡིན་ཙང་ད་དེ་དགག་བྱ་ངོས་ཟིན་པ་ལ་ག་རེ་དགོས་རེད་ཟེར་ན་ངའོ་སྙམ་པའི་བློ་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་དགོས་རེད། ད་དེ་མངོན་དུ་གྱུར་དགོས་རེད། སྐབས་རེ་དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་ནས་མཚན་མོ་སོགས་ལ་སོ་སོ་གཅིག་པུའི་བར་འགྲོ་ས་སྟོང་པ་དེ་འདྲ་དགོང་དག་དེ་འདྲ་ལ་སྐད་ཆེན་པོ་བརྒྱབ་ནས་རེད་བ་རེད། ཡང་སྨྱོ་འདི་ལ་ལི་ཉེན་ཁ་ཡོད་རེད། ད་མི་གཞན་དག་མཐོང་ས་མ་འགྲོ་མ་གཏོགས་རེད་བ་རེད། ག་རེ་ཟེར་ན་སོ་སོ་གི་མིང་དེ་འབོད་ནས་སྐད་ཆེན་པོ་ཅིག་བརྒྱབ་པ་ཡིན་ན་ཚོར་བ་ཁྱད་མཚར་ཅིག་སླེབས་ཡ་ཡོད་རེད། ཁྱད་མཚར་ཅིག་སླེབས་ཡ་ཡོད་རེད། རེད་བ་རེད། སོ་སོ་གི་མིང་འབོད་ཡོད་ནས་རེད་བ་རེད། སྐད་ཆེན་པོ་བརྒྱབ་པ་ཡིན་ན་ཞེད་སྣང་ཆེན་པོ་ཅིག་སླེབས་ཡ་ཡོད་རེད། མི་འདྲ་བ་ཅིག་སླེབས་ཡ་ཡོད་རེད། དེ་འདྲས་ཅིག་ལྟ་འོང་དུས་ཡང་ངའོ་སྙམ་པའི་གི་བློ་ལ། མདོར་ན་ངའོ་སྙམ་པའི་གི་བློ་དེ་ད་དངོས་སུ་ཆོས་ཐོག་ལ་འབད་རྩོལ་བྱེད་དགོས་རེད་དེ། འདི་ང་ཚོ་དཀའ་ལས་རྒྱག་ན་ཁོ་རྒྱུན་རིང་ཡོད་རྒྱུ་ཞིག་རེད་བ། དཔེ་ཆ་ཆ་ཚང་ལྟ་ཡག་དེ་ད་འདི་འདྲ་ཅིག་གི་དོན་དག་རེད་བ། རེད་བ། བདག་འཛིན་མེད་པ་བཟོ་ཡག་གི་དོན་དག་ཅིག་རེད་དེ་ཡོད་རེད་བ། ད་སྐད་ཆ་བཤད་ན་བདག་འཛིན་མེད་པ་བཟོ་ཡག་གི་དོན་དག་ཅིག་རེད་དེ་ཡོད་རེད་བ། བདག་འཛིན་མེད་པ་བཟོ་བ་ལ་བདག་འཛིན་ངོས་ཟིན་དགོས་ཀྱི་ཡོད་རེད་བ་རེད། འོ་ད་དེ་འདྲའི་སྐབས་ལ་ད་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཟེར་དེ་དེ་གི་ཕུང་པོ་ལྔ་ཚོགས་ཙམ་ནས་བཤད་ནས་རེད་བ། ཕུང་པོ་ལྔ་ཚོགས་ཙམ་ནས་བཤད་ནས་རང་རང་བ་དེ་འདྲ་ཅིག་ད་དཔེ་ཆ་ནང་ནས་བཤད་བཤད་རྒྱུ་དེ་ཡང་ཡང་ལྟ། ཡང་ཡང་ཁོ་གང་འདྲ་ཅིག་འགྲིག་རེད་བ་རེད། ཨ་ནི་ཏག་ཏག་ཅིག་ད་རེད་འདུག་ན། ད་ཐེངས་མ་རེ་རེ་ཚེ་ལྟ་རྒྱུ་ཡི་ཞེ་དྲག་ཡོད་མ་རེད་ད། ཐེངས་མ་མང་སེ་མང་སེ་ལྟ་དགོས་ཀྱི་རེད། ཨ་ནི་དེ་ངོས་ཟིན་དེ་ཡང་ཡང་ཅིག་ངོས་ཟིན་གྱི་འདུག་ན་ཁོ་ཡང་ཡང་བློ་ཡུལ་ལ་ཤར་བ་བྱེད་རྒྱུ། ཁོ་ཡང་ཡང་བློ་ཡུལ་ལ་ཤར་བ་དང་པོ་ནི་བདག་མེད་པ་མ་གོ་མ་བྱེད། ཁོ་བློ་ཡུལ་ལ་ཡང་ཡང་སླེབས་ནས་ཨ་ནི་ཁོ་ཅིག་སླེབས་རོགས་བྱེད་ན། ངའོ་སྙམ་པའི་གི་བློ་དེ་རང་གི་ཕུང་པོ་ལྔ་ཚོགས་ཙམ་གྱི་ཆ་ནས་པའི་གི་ཧྲང་ཧྲང་བ་ཤར་ཚུལ་དེ་ཡག་པོ་ཅིག་སླེབས་པ་ཡིན་ན། དེ་ངོས་ཟིན་པ་ནི་ཕྱི་ནང་གི་དངོས་པོ་གང་འདྲ་ཅིག་སྣང་གང་འདྲ་ཅིག་གི་སྐོར་ལ་བརྟགས་ན་ཕར་ཆུ་རྒྱུན་ཆེན་མོ་ལྷུང་ཆོག་ཆོག་གི་བཟོ་འདྲ་བོ་ཅིག་དེ་ནས་ཆགས་ཀྱི་རེད་ཟེར་ནས་ད་དེ་གསུང་གི་འདུག་ཨ་རེད། དེ་ཡིན་དུས་ད་ངོས་ཟིན་རུ་ཟིན་ཚར་རུ་ག་རེ་ཟེར་ན་རང་གི་ཕུང་པོ་གང་ཟག་རང་གི་ངག་གི་སྐོར་ལ་བཟང་ན་འགྲིག་གི་རེད། དེ་མིན་ན་མེ་ལོང་གི་བྱད་བཞིན་སྐོར་ལ་བཟང་ན་འགྲིག་གི་རེད། ད་ལྡད་མོ་འདྲ་བོ་ལྡད་མོ་ཟེར་ན་མི་འདུག་ད་ག་རེ་ཟེར་དགོས་རེད་ཟེར་ན་རིག་པ་ག་ཕོ་ཁ་སྤོས་ན་འགྲིག་གི་ཡོད་རེད། ད་ངག་གི་སྐོར་ལ་བསམ་བློ་གཏོང་རུ་རང་རང་གི་ངག་དེ་བློ་ཡུལ་ལ་འཆར་ཚར་རུ་ད་དེ་ཆོས་ཅན་དུ་སོང་ནས་དེ་བཀག་དགོས་ཀྱི་ཡོད་རེད་བ། འདི་ཡོད་དུ་མེད། འདི་དངོས་པོ་ལ་གྲུབ་དུ་མ་གྲུབ་སྐད་ཆ་བཤད་དགོས་རེད་བ། ད་གྲུབ་ན། ངའི་ཕུང་པོ་དང་ཡང་ན་སྐྱེ་ཡིན་དགོས་རེད། ངའི་ཕུང་པོ་དང་ཡང་ན་ཐ་དད་ཡིན་དགོས་རེད་ཟེར། རེད་བ་རེད། ད་དེ་རེད་བ། སྐྱེ་ཡོད་ན་ངའི་ཕུང་པོ་དང་སྐྱེ་དང་ཐ་དད་ཁོ་རང་ཡོད་དགོས་པ་དེ་བཞིན་དུ། ངའོ་སྙམ་པའི་བློ་ལ་འཆར་བའི་འདི་ལྟ་བུའི་རང་རང་བའི་བདག་དེ་ཡང་ཡོད་ན་ངའི་ཕུང་པོ་དང་སྐྱེ་དང་ཐ་དད་ཁོ་ལས་མ་འདས། ཐག་ཆོད། རེད་བ་རེད། དེ་ལ་ག་རེ་ཟེར་དགོས་རེད་ཟེར་ན། འོ་ལགས་སོ། དགག་བྱ་ངེས་པའི་གནད་དང་ཁྱབ་པ་ངེས་པའི་གནད་ཟེར་ན་ང་ཚོ་གནད་བཞི་ཟེར་ལབ་འདུག་ཨ་རེད། དང་པོ་དེ་ལ་དགག་བྱ་ངེས་པའི་གནད་ཟེར་གི་རེད། གཉིས་པ་དེ་ལ་ཁྱབ་པ་ངེས་པའི་གནད་ཟེར་གི་རེད། ཡོད་ན་ཡིན་གཅིག་མིན་གཉིས་ངའི་ཕུང་པོ་དང་གཅིག་ཏུ་ཐ་དད་ཁོ་རང་ཡིན་པའི་གི་ཁྱབ་པ་ཅིག་ཡོད་རེད་བ། ཁྱབ་པ་ངེས་པའི་གནད་དེ་རེད། ད་གཅིག་ཏུ་འདུག་སོ་ཐ་དད་དུ་འདུག་བལྟ་འོང་དུས། འདི་ལྟ་བུའི་ཕུང་པོ་དང་གཅིག་རེད་དེ་ཡོད་ན་ཕུང་པོ་ལྔ་ཡོད་པ་བཞིན་དུ་བདག་ལྔ་ཐལ་བའི་ཐལ་བ་ཡོད་རེད། ད་དེ་ཡོད་དགོས་ཀྱི་རེད་བ་རེད། ད་དེ་ལ་སོགས་པའི་དབུ་མའི་རིགས་པ་གི་ནང་ལ་མང་པོ་ཅིག་གསུངས་པ་རེད། དེ་ཕུང་པོ་ལ་གཅིག་ཏུ་ཆགས་སོང་བ་ཡིན་ན་ཉེས་པ་འདི་འདྲ་འདི་འདྲ་འདི་འདྲ་ཡོད་ཟེར་གྱི། ད་ཅིག་བྱུང་ན་དེ་དབུ་མའི་རིགས་ཚུལ་དེ་དག་གི་ནང་ནས་ཚུར་ག་ལ་གང་ཙམ་ཅིག་རྡོག་རྩ་འདྲ་བོ་བྱས་ནས་སོ་སོ་གི་སེམས་ལ་ཡ། ད་ཟུག་ཤོས་འདྲ་བོ་ཅིག་ག་རེ་རེད་འདུག་བལྟ་དགོས་ཀྱི་རེད། དེ་འདྲ་ཅིག་སོང་ནས་ཨ་ནི་རིགས་པ་ཁ་ཤས་ཚུར་རྡོག་རྩ་འདྲ་བོ་བྱས་ནས་ཨ་ནི་དེ་འདྲ་ཅིག་གི་ཐོག་ནས་གཅིག་ཏུ་མེད་པ་ཕར་ཐག་བཅད། ཐ་དད་དུ་ཡོད་ན། སྒྲ་ཐ་དད་སྐད་ཆ་བཤད་གི་ཡོད་མ་རེད་བ། མཛུབ་མོ་འཛུགས་ས་འདྲ་བོ་ཁ་ཁ་ཅིག་ཡོད་དགོས་ཀྱི་རེད་བ། དེ་ཡོད་ན་ད་ཁོ་ཕུང་པོ་ལྔ་རེ་རེ་ནས་ཨ་ནི་ཕར་ག་རེ་ཟེར་དགོས་རེད་ཟེར་བཙལ་ཟིན་པའི་ཤུལ་ལ་ང་ཟེར་བའི་རང་རང་བ་ཆ་དེ་ཅིག་འདི་ན་འདུག་ཟེར་ནས་མཛུབ་འཛུགས་ས་ཅིག་རག་རྒྱུ་ཡོད་དགོས་པ་ལས་དེ་མེད། དེ་མེད་པ་ཡིན་ཙང་ངའི་ཕུང་པོ་དང་གཅིག་ཏུ་ཐ་དད་གོང་དུ་མེད། ད་མེད་ན་འདི་མེད་ཅེས་ཡང་གི་བསམ་བློ་དེ་རེད། འདི་མེད་ཅེས་ཡང་གི་བསམ་བློ་དེ་ཡུན་རིང་པོ་བསམ་བློ་གཏོང་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ་རེད། དེ་མེད་སྙམ་པའི་བློ་དེ་ཡུན་རིང་ཞིག་སྐར་མ་1་ཕལ་ཆེར་ད་ང་ཚོ་ལས་དང་པོ་བ་ཡིན་ན་ད་ང་ཚོ་འདྲ་བ་ཡིན་ན་ད་ཚོ་མང་སྐོར་བྱེད་ཡ་རེད་དེ་ཡོད་རེད་བ་རེད། ཁོ་ག་རེ་འཆར་ཡོང་གི་རེད་ཟེར་ན་ནང་པ་ནང་བཞིན་སྟོང་སང་གི་རྣམ་པ་ཅིག་འཆར་ཡོང་གི་རེད། སྣང་བ་སྟོང་སང་ཟེར་གྱི་ཡོང་གི་འདུག་ཨ། དཔེ་ཆ་ནང་ལ་ཡོང་གི་ཡོད་རེད། སྣང་བ་སྟོང་སང་ཟེར་དེ་འཛིན་སྟངས་ཡུལ་ལ་ཚུར་སླེབས་སོང་བ་ཡིན་ན་ཨ་ནི་མ་རེད་བ་རེད། མ་འགྲིག་པ་ཆགས་འགྲོ་གི་ཡོད་རེད། སྣང་བ་སྟོང་སང་ཟེར་དེ། འཛིན་སྟངས་ཡུལ་ལ་དེ་ག་རང་སྔས་མ་གི་དགག་བྱ་ཅིག་ཡོད་རེད་བ། བློ་ངོར་འཆར་བསྡད་ཀྱི་ཡོད་རེད་བ། དེ་བློ་ཡུལ་ནས་ཕར་བོར་བ། དེ་ཕར་ཁེགས་པ་ཙམ་གྱིས་རེད་མ་གཏོགས། མདུན་གྱི་འདི་ན་འདི་འདྲ་བ་ཅིག་འདུག་དྲན་ནས་ཕ་གི་བློ་ངོ་ལ་ཚུར་ཤར་རྒྱུ་ཡོད་རྒྱུ་ཅིག་བྱུང་ན་མི་འགྲིག་གི་ཡོད་མ་རེད་ད། འཛིན་སྟངས་རང་བཞིན་མེད་པ་ལ་མ་ཞུགས་པ་རེད། མེད་དགག་ལ་མ་ཞུགས་པ་ཆགས་འགྲོ་གི་རེད། དེ་ཁོ་བདག་མེད། འཛིན་སྟངས་ཡུལ་དུ་ཞེན་པའི་བློ་ལ་ཆགས་ཀྱི་ཡོད་མ་རེད། མདུན་ན་ཐུག་རྒྱུ་ཡོད་རྒྱུ་དང་རིག་རྒྱུ་གཅིག་ཡོད་འདུག་པ་གཅིག་ཡུལ་ཅན་བྱས་ནས་ལྟ་རྒྱུ་ཡོད་རྒྱུ་སོགས་འདྲ་བོ་དེ་འདྲ་ཅིག་ལྷག་སོང་ན་འགྲིག་གི་ཡོད་མ་རེད། ད་གིན་དགག་བྱ་བློ་ཡུལ་དུ་ཤར་བསྡད་རྒྱུ་དེ་བློ་ངོ་ལ་ཕར་བོར་བ་ཙམ་གྱིས། བློ་ངོ་ལ་ཕར་མེད་པ་ཙམ་གྱིས། བློ་ངོ་ལ་ཕར་ཁེགས་པ་ཙམ་གྱིས། ད་རང་གིས་ཨ་ནི་བདག་མེད་འཛིན་སྟངས་ཡུལ་དུ་བྱས་ཟེར་ནས་ཐ་སྙད་བཏགས་ཀྱི་ཡོད་རེད་མ་གཏོགས། བདག་མེད་འདི་རྟོག་གཞི་གི་ཡུལ་ཅན་འདི་ཟེར་ནས་མར་ལྟ་སྟངས་ཅིག་ཡོད་རེད་བ། ང་ཚོ་མི་གཞན་དག་ཅིག་གིས་གཞན་དག་ཅིག་ཕར་ལྟ་སྟངས་འདྲ་བོ་ཅིག་ཡོད་རེད་བ་རེད། འདི་འདྲའི་བློ་ལ་སླེབས་ན་འགྲིག་གི་ཡོད་མ་རེད། གཞན་དག་ཕར་བཞག་སྟེ་སྟོང་སང་བ་ཅིག་ཡོད་རེད་བ། སྟོང་སང་ངེ་བ་ཅིག་ཤར་ཡག་ཡོང་གི་རེད་བ། ད་ང་ཚོ་ད་ཚོ་སྟོང་ཆོས་ཤིག་ན་སྟོང་སང་ཅིག་ཤར་ཡག་ཡོད་རེད་བ། ཞེས་འདྲ་བ་སྟོང་སང་དེ་ཡང་སྣང་བ་ལ་སྣང་བ་ལ་ཡོང་གི་རེད་མ་གཏོགས། འཛིན་སྟངས་ལ་སྟོང་སང་དེ་སླེབས་སོང་ན་ད་རང་གི་ཡང་བློ་དེ་རང་བཞིན་མེད་པ་ལ་འཛིན་སྟངས་ལ་མ་ཞུགས་པ་ཆགས་འགྲོ་གི་རེད། རེད་བ་རེད། སྟོང་སང་ངེ་བ་དེ་འཛིན་སྟངས་ཡུལ་དུ་སླེབས་ཏེ་འདུག་ན་ནང་པ་འཛིན་སྟངས་ཡུལ་དུ་བྱས་པ་དང་གཅིག་པ་གཅིག་རྐྱང་རེད། དེ་ལ་གཉེན་པོ་གང་ཡང་འགྲོ་སྟངས་ཡོད་མ་རེད། བདག་འཛིན་གྱི་གཉེན་པོ། གཅིག་པ་གཅིག་རྐྱང་། ནང་པ་འཛིན་སྟངས་ཡུལ་དུ་བྱས་པ་དང་གཅིག་པ་ཆགས་འགྲོ་གི་རེད། མཐོ་རིས་བཀག་པ་དེ་ཕར་བཀག་འོང་དུས་ཨ་ནི་སྟོང་སང་ངེ་བ་ཅིག་བློ་ཡུལ་སླེབས་ཡོང་མཁན་ཅིག་ཡོད་རེད་བ། འོ་དེ་དང་ད་ལྟ་སོ་སོ་བདག་རང་བཞིན་གྱིས་མེད་པ་བསམ་བློ་གཏོང་བའི་དེའི་ཤུལ་ནས་སྐད་ཅིག་གཉིས་པ་ནས་ད་རང་གི་སྣང་བ་སྟོང་སང་ཟེར་དེ་འཛིན་སྟངས་ཡུལ་ལ་ཚུར་སླེབས་ཡོང་མཁན་ཅིག་ དེ་སླེབས་པའི་བློ་དེ་ཨ་ནི་དེ་ག་རང་བཞག་བཞག་ན་ཡང་ཕན་ཐོགས་ཡོང་གི་ཡོད་མ་རེད། ད་ག་རེ་དགོས་རེད་ཟེར་ན་ཡང་། སྔས་མ་གི་ཨ་ནི་ག་རེ་ཟེར་ན་དགག་བྱ་གསར་བཏབ། དེ་ཡང་དཔྱད་དུ་དྲག་གི་ཐོག་ནས་ཕར་རེ་རེ་བཀག་ཡང་སྐར་མ་གཅིག་མ་ཎི་གཅིག་གཉིས་མ་ཎི་བཞི་ལྔ་ལྔ་དྲུག་ཙམ་འདོན་ཚེ་དེ་འདྲ་ཅིག་བསམ་བློ་གཏོང་ཡང་ཡང་བསྐྱར་ཚུར་སྐོར་ལོག་བྱས་ནས། ད་གིན་གྱི་དགག་བྱ་དེ་ཚུར་བཞག་ཅིག་དང་ཡང་ཕར་རིགས་པས་བཀག་ད་དེ་འདྲ་བྱས་ནས་ཨ་ནི་འགྲོ་ཡ་རེད། རེད་བ། ཡོང་མཚམས་ཅིག་ཏོག་ཙམ་ཡར་བློ་གོམས་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན། འོ་ལགས་སོ། འཛིན་སྟངས་ཁོ་རང་དེ་གི་ཨ་ནི་བོར་མི་དགོས་པ་བྱས་ནས་རང་བཞིན་མེད་པ་ལ་ཕར་ཞོག་བདེ་བའི་ངང་ནས། བློས་ཟུར་བྱས་ནས་ཨ་ནི་དགག་བྱ་དེ་གསར་བཏགས་ནས་ཨ་ནི་འདི་མེད་མེད་མེད་དྲན་ནས་ཡང་ག་རེ་ཟེར་ན་བཀག་གིན་བཀག་གིན་བྱེད་ཐུབ་ཡག་གི་ད་ནུས་པ་འདྲ་བོ་ཅིག་སླེབས་ཡོང་རྒྱུ་ཡོད་རེད་ཟེར་ནས་དེ་གསུངས་འདུག་ཨ་རེད། འོ་ད་དེ་འདྲ་བྱས་ནས་འགྲོ་དགོས་རེད་ཟེར་ནས་གསུངས་འདུག་ཨ། རེད་བ། ད་དེ་འདྲའི་ཅིག་བསམ་བློ་གཏོང་རུང་གཙོ་བོ་དེ་ག་རེ་བསམ་བློ་གཏོང་དགོས་རེད་ཟེར་ན། དེ་གསུངས་འདུག་བ། ད་དེ་ང་ཚོ་ལྟ་ཁྲིད་དེ་ཚོ་ནང་ལ་དཔེ་གསལ་པོ་རེད། རེད་བ་རེད། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། འོ་ལགས་སོ། ང་ཚོ་དཔེར་ན་བུམ་པ་བདག་ཏུ་གྲུབ་མ་གྲུབ་ཟེར་ཏེ་ཕ་གིའི་ཁྱད་གཞི་འདྲ་བོ་ཅིག་བཟུང་ནས་བདག་ཏུ་གྲུབ་མ་གྲུབ་ལྟ་བུ་ཅིག་མ་ཡིན་པ་རང་ཉིད་ཁྱད་གཞི་བཟུང་ཚར་བ་རེད། རང་ཉིད་ཁྱད་གཞི་བཟུང་ཚར་ནས་ཨ་ནི་རང་ཉིད་ཟེར་ན་མ་ཟེར་ན་ཕ་གིའི་ཕུང་པོ་ལྔ་སོགས་ཙམ་ནས་རང་རང་གི་བདག་ཏུ་བློ་ཡུལ་འཆར་ཏེ་ཡོད་རེད། དེ་ཕར་བཀག་འོང་དུས། ཨ་ནི་རང་ཉིད་ཕར་བོར་བའི་བཟོ་འདྲ་བོ། རང་ཉིད་བརླག་སོང་བའི་བཟོ་འདྲ་བོ། རང་ཉིད་མེད་སོང་བའི་ཉམས་ཅིག་མ་གཏོགས་ལོགས་སུ་ཡོད་མ་རེད་ད། དེའི་བློ་ངོ་དེ་ལ་ཨ་ནི་རང་ཉིད་བདེ་བ་ལ་ལྷག་བསྡད་རྒྱུ་འདྲ་བོ། ཨ་ནི་དེ་བཀག་རྒྱུ་དེ་གཞན་དག་ཅིག་བཀག་བསྡད་པའི་བཟོ་འདྲ་བོ་དང་། ཡང་སྣང་བ་གི་བཟོ་འདྲ་བོ་གཞན་དག་ཅིག་ཕ་གི་བློ་ཡུལ་ལ་ཤར་བསྡད་རྒྱུ་འདྲ་བོ་དང་། ད་དེ་འདྲ་ཞིག་སླེབས་སོང་བ་ཡིན་ན་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་བློ་ངོ་དེ་ལ་རང་བཞིན་མེད་དུ་རང་བཞིན་མེད་པ་འཛིན་སྟངས་ཡུལ་དུ་ཞིག་པའི་བློ་ངོ་དེ་ལ་གང་ཡང་ཡོད་མ་རེད་ད། གང་ཡང་ཡོད་མ་རེད་ཟེར་ན་འགྲིག་མ་རེད་བ། ད་ཕར་བཀག་པ་དེ་ཁོའི་བློ་ངོ་ལ་སླེབས་ཟེར་དགོས་རེད་བ་རེད། བཀག་པ་དེ་བློ་ངོ་ལ་སླེབས་ཏེ་ཡོད་རེད། ཁོས་ཡོད་རེད་དེ་ལ་བཀག་པ་དེ་འདི་རེད་ཟེར་ཡ་ཅིག་ཡང་གང་ཟག་ཁོ་རང་གི་ཚོར་བ་གི་ནང་ལ་སླེབས་ཀྱི་ཡོད་ལ་ཅིག་སླེབས་སོང་ན་འགྲིག་གི་ཡོད་མ་རེད་ད། གང་ལྟར། ཁོ་བཀག་པ་དེ་ཁོས་ཡོད་དུ་རེད་དེ་ཡོད་རེད་བ། ཁོ་དང་པོ་དགག་བྱ་ཅིག་གསར་བཏགས་ནས་འདི་མེད་དྲན་གི་རེད་བ་རེད། བློའི་གི་ཡུལ་ལ་ད་བློ་དེ་གི་ཁོ་རང་གི་ཡུལ་འདི་རེད་དོ་དྲན་ཡག་གི་ཕར་ཅིག་ཚོར་བ་གི་ནང་ལ་སླེབས་ཀྱི་ཡོད་རྒྱུ་རེད་སོང་ན། ཡང་ན་ཁོའི་གི་ག་རེ་ཆགས་ཏེ་ཡོད་རེད་ཟེར་ན། ཅིག་མ་ཡིན་དགག་གི་བཟོ་འདྲ་བོ། བདེན་གྲུབ་ཀྱི་བཟོ་འདྲ་བོ། སྒྲུབ་པ་གི་བཟོ་འདྲ་བོ། ཡང་ན་ད་གི་སྟོང་སང་ནམ་མཁའ་ནང་བཞིན་གྱི་ད་ག་ས་གི་སྟོང་སང་ཅིག་ཡོད་རེད་བ། སྟོང་པ་རེས་འགའ་བ་ཅིག་ཡོད་རེད་བ། འོ་དེ་ལྟ་བུའི་བློ་ཡུལ་དུ་སླེབས་ཡོང་དགོས་པ་རེད། རེད་བ། འཛིན་སྟངས་རང་བཞིན་མེད་པ་ལ་ཁྱོན་ནས་ཞོག་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཞིག་དགོས་ཀྱི་ཡོད་ས་རེད་དོ་ཨ་རེད། ད་དེ་ཡང་ཡང་གོམས་ནས་ཡང་ཡང་གོམས་དགོས་ཡ་ཅིག་དེ་ཡང་ཡང་གོམས་ཚར་རུས་ཨ་ནི་ག་རེ་ཆགས་དགོས་རེད་ཟེར་ན། མཉམ་གཞག་ཐིག་ལེའི་ཚོགས་ལངས་ཟེར་ན་འདྲ། ཨ་ནི་ཚོགས་ཀྱི་ལངས་རུས་ཨ་ནི་ད་གིན་ངའོ་སྙམ་པའི་བློ་ཅིག་ཐ་སྙད་དུ་ངའོ་སྙམ་པའི་བློ་ཅིག་ཡོད་རེད་བ། དེ་རྩ་བའི་ཆ་ནས་ཁོ་སོ་སོ་ང་ཟེར་ཏེ་སོ་སོ་ཧ་གོ་སྟེ་རྟོགས་ཏེ་ཡོད་པ་ཡིན་ཙང་དེའི་བློ་དེ་རྦད་དེ་ཁོ་རང་འགག་ཡོད་མ་རེད་བ། ད་ངའོ་སྙམ་པའི་ཆོས་ཅན་རྟོགས་པའི་བློ་དེ། ང་རང་བཞིན་མེད་པར་རྟོགས་པའི་བློ་ཡིས་མངོན་དུ་གྱུར་པའི་གནས་སྐབས་སུ་ཕར་རེ་ཞིག་བག་ལ་ཉལ་ནས་ཁོའི་ནུས་པ་འདྲ་བོ་དེ་གང་ཟག་དེ་ལ་སྤྲད་མ་ཐུབ་ནས་གང་ཟག་དེ་ལ་མ་སྣང་བ་སོང་བ་རེད་བ། དེ་ཡོད་རེད་ཅན་དེ། རེད་བ་རེད། ད་དེ་ཚོ་ག་རེ་ཟེར་དགོས་རེད་ཟེར་ན། ང་རང་བཞིན་མེད་པར་རྟོགས་པའི་བློ་དེ་ཅུང་ཟད་བག་ཏུ་ཉལ་ནས་ཚུར་མཉམ་གཞག་གི་ངོ་ཅུང་ཟད་ཕར་ཤུགས་ཆུང་དུ་འགྲོ་འོང་དུས་ཨ་ནི་ངའོ་སྙམ་པའི་བློ་དེ་ཚུར་མངོན་དུ་གྱུར་རུང་རེད་བ་རེད། ངའོ་སྙམ་པའི་བློ་དེ་མངོན་དུ་གྱུར་པའི་ཐ་སྙད་དུ་ངའོ་སྙམ་པའི་བློ་དེ་མངོན་དུ་གྱུར་རུང་རེད། དེ་གྱུར་རུང་དུས་ད་དུས་གཅིག་ལ་རང་བཞིན་མེད་པ་དེ་དྲན་པ་བརྗེད་ཡོད་མ་རེད། ང་རང་བཞིན་མེད་པར་རྟོགས་པ་དེ་དྲན་པ་མ་བརྗེད། ཨ་ནི་ཐ་སྙད་དུ་ངའོ་སྙམ་པའི་བློ་དེ་མངོན་དུ་གྱུར་རུང་དུས་ཨ་ནི་དུས་གཅིག་ལ་ང་རྟོགས་པའི་བློ་དང་ང་རང་བཞིན་མེད་པར་རྟོགས་པའི་བློ་གཉིས་པོ་དེ་མཉམ་དུ་ཚོགས་ཚར་བ་ཡིན་ཙང་ཨ་ནི་སྒྱུ་མ་ལྟ་བུ་ཟེར་དེ་ཡོང་གི་རེད་ད། སྒྱུ་མ་ལྟ་བུར་ཟེར་ན་སྒྲུབ་བྱེད་ཀྱི་རིགས་པ་གཞན་དག་དགོས་ཀྱི་ཡོད་མ་རེད། ད་ག་རང་གི་མཉམ་གཞག་དེ་ལས་ལྡང་འོང་དུས་ད་ག་རང་ཁོ་སྒྱུ་མ་དང་ཡིད་ཀྱིས་རྟོགས་བསྡད་ཀྱི་རེད། ག་རེ་ཟེར་ན་ང་རྟོགས་དེ་ཡིན་ཙང་ཆོས་ཅན་དེ་ནི་རེག་དེ་ཡ་ཆོས་ཅན་དེ་ཡོད་ཚུལ་དེ་ཨ་ནི་རང་ངོས་ནས་མེད་པ་དེ་ད་ལྟ་དྲན་པ་མ་སྐྱེས་པ་ཡིན་ཙང་རང་ངོས་ནས་མེད་པ་དེ་ཚོར་བ་ནང་ལ་ཡོད། ད་ཡོད་ཚུལ་དེ་རང་གི་བློ་ཡི་སྣང་བ་ཙམ་ཅིག་ད་དེ་འདྲ་ཅིག་མགོ་ལ་ཨ་ནི་སླེབས་འགྲོ་གི་ཡོད་རེད་ད། རང་གི་བློ་ཡི་སྣང་བ་ཙམ་ཅིག་ད་དེ་ཆོས་ཅན་གྱི་སོང་བ་ཡིན་ན་ད་དེ་བདེ་མོ་འདྲ་བོ་རེད། ང་ཚོ་ད་ཆོས་ཟོག་འདྲ་བོ་བྱས་ན་ཏོག་ཙམ་བཀའ་ང་ཟེར་དེ་ག་ལ་ཏོག་ཙམ་བློ་ཡུལ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཅུང་ཟད་འདྲ་བོ་བྱས་ན་ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་ཟེར་དེ་ག་འདྲ་ཆགས་དགོས་རེད། ཡ་ཅུང་ཟད་ཟོག་འདྲ་བོ་དེ་ཡང་ན་དམ་བཅའ་བའི་ཟོག་འདྲ་བོ་ཅིག་ཆགས་བཞག་པ་ཡིན་ན། རེད་བ། ང་དང་ངའི་ཟོག་ཟེར་གྱི་ཞིག་རེད་བ་རེད། ད་གཅིག་པ་རེད་བ། ཆོས་ཀྱི་བདག་མེད་ངའི་ཟོག་ད་ཅུང་ཟད་ཡིན་ན་ཡང་ཏོག་ཙམ་ཡང་ལས་སླ་གི་རེད། ངའི་ཟོག་ལབ་ན་ངའི་ཕྲ་རབ་ཆ་ཚང་ངའི་ཟོག་དེ་རེད་དེ་ཡོད་རེད་བ། ཅུང་ཟད་ཡིན་ན་ཡང་འདི་ཡན་ལག་རེ་རེ་ནས་ཅུང་ཟད་མ་ཡིན་རུང་ཡང་ཏོག་ཙམ་བདེ་གི་འདུག་བ་རེད། ད་ངའི་ཟོག་ཟེར་དེ་ཆོས་ཀྱི་བདག་མེད་གཏན་ལ་ཕབ་ན་ག་འདྲ་རེད། ད་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་ཟེར་དེ་ག་འདྲ་ཅིག་རེད་ཟེར་ནས་སྐད་ཆ་ཅིག་བཤད་གི་རེད་བ་རེད། རེད་བ། ཡ་ངའི་ཟོག་ཟེར་དེ། ངའི་ཟོག་ཟེར་དེ། ད་ག་རེ་ལ་ངོས་འཛིན་དགོས་རེད། ངའི་ཟོག་ཟེར་དེ་ངའི་མགོ་ལ་ངོས་འཛིན་དགོས་རེད། རྐང་པ་ལ་ངོས་འཛིན་དགོས་རེད། དེ་འདྲ་བྱས་ན་ཟིན་རྒྱུ་ཨེ་ཡོད། ཕ་གི་རྐང་པ་དང་ངའི་མགོ་དེ་རེ་རེ་ནས་ངའི་ཟོག་རེད་དེ་ཡོད་ན་ཡང་ངའི་ཟོག་དེ་དེ་ཕར་རེད་དེ་ཡོད་མ་རེད་བ། མ་རེད་བ། ད་ངེས་སོགས་ཨེ་ཡོད་ཟེར་ན་ཡོད་རེད་བ། ད་ངེས་སོགས་ད་དེ་རེ་རེ་ནས་བཞག་དགོས་མ་རེད། ད་ག་རེ་བཞག་དགོས་ཟེར་ན་མི་དགེ། རེད་བ། རྐང་སེན་ཟེར་ནས་མགོའི་སྐྲ་སེན་མན་ཆད་ཀྱི་བར་དུ་གི་ཚོགས་པའི་ཚོགས་དོན་དེ་བཞག་དགོས་རེད། ད་ངེས་སོགས་ཟེར་དེ། ང་ཚོ་དོགས་པ་དེ་ཆེ་གི་ཡོད་རེད་བ་རེད། དེ་བཞག་ཟེར་ལབ་དགོས་ཟེར་གི་རེད་བ་ད། ད་གྲུབ་མཐའ་འོག་མ་གི་དེ་བཞག་ཟེར་བའི་སོགས་འདྲ་ཅིག་ཆགས་གི་རེད་ད། དེ་བཞག་ད་དེ་ཡིན་ན་ཟེར་གི་ཡོད་རེད་ད། ངེས་སོགས་ཟེར་དེ་ཡ་དམ་བཅའ་བའི་ཨ་ནི་མགོ་དང་རྐང་པ་ཡན་ཆད་ཀྱི་ཨ་ནི་ཚོགས་པའི་ཚོགས་དོན་དེ་བཞག་རྒྱུ་ཡིན་པར་ཐལ་ཟེར་ད་འདོད་ཟེར་ན། ད་ཨ་ནི་ཡ་དམ་བཅའ་བའི་སོགས་དེ་དམ་བཅའ་བའི་རྐང་པའི་སྟེང་ལ་མེད་པར་ཐལ་ཟེར་ན་ག་ལ་དགོས་རེད། དམ་བཅའ་བའི་སོགས་དེ་དམ་བཅའ་བའི་རྐང་པའི་སྟེང་ལ་ཡོད་རེད་བ། མགོ་ནས་རྐང་པའི་བར་དུ་ཡོད་རེད་བ། དམ་བཅའ་བའི་སོགས། རེད་བ། མགོ་དང་རྐང་པ་ཚོགས་པའི་ཚོགས་དོན་དེ་རྐང་པའི་སྟེང་ལ་ཡོད་མ་རེད་བ། བྱས་ཙང་དམ་བཅའ་བའི་སོགས་ཟེར་དེ་ཚོགས་དོན་དུ་བཞག་ན་འགྲིག་མི་འདུག་བ། དམ་བཅའ་བའི་སོགས་ཟེར་དེ་དམ་བཅའ་བའི་ཕྱི་ནང་གི་རྡུལ་ཕྲན་ཀུན་ཚོགས་པའི་ཚོགས་དོན་དུ་བཞག་ན་ཨེ་འགྲིག་ཨ། འགྲིག་ན། ཡ་དམ་བཅའ་བའི་སོགས་དེ་དམ་བཅའ་བའི་རྐང་པའི་སྒང་ལ་ཡོད་པར་ཐལ། མེད་པར་ཐལ། དམ་བཅའ་བའི་སོགས། དམ་བཅའ་བའི་སོགས་ཀྱི་དམ་བཅའ་བའི་རྐང་པའི་སྒང་ལ་མེད། ཨ་ནི་ག་བ་ཡོད། ཡ་མགོ་སྒང་ལ་མེད། ཨ་ནི་དམ་བཅའ་བའི་ཆ་ཤས་ག་བ་བརྩིས་ན་དམ་བཅའ་བའི་སོགས་ཁྱོན་ནས་མེད་པར་ཐལ། ཡ་དམ་བཅའ་བའི་སོགས་དམ་བཅའ་བའི་རྐང་པའི་སྒང་ལ་ཡོད་པར་ཐལ། མེད་ཟེར་ནས་དམ་བཅའ་བའི་སོགས་ཁྱོད་ཀྱི་ཁྱོད་དམ་བཅའ་བའི་རྐང་པའི་སྒང་ལ་ཡོད་པར་ཐལ། དམ་བཅའ་བའི་རྐང་པ་དེ་དེ་ཡིན་པའི་ཕྱིར། དམ་བཅའ་བའི་རྐང་པ་ཁྱོད་ཀྱི་དམ་བཅའ་བའི་སོགས་མ་ཡིན་པར་ཐལ། མ་ཡིན་ཟེར། དམ་བཅའ་བའི་སོགས། དེ་རེད་བ། དམ་བཅའ་བའི་རྐང་པའི་སོགས་དེ་ཁྱོད་ཀྱི་དམ་བཅའ་བའི་སོགས་ཡིན་པའི་ཕྱིར། ཡིན་ཙང་དམ་བཅའ་བའི་སོགས་དེ་རྐང་པའི་སྒང་ལ་ཡོད་པའི་ཕྱིར། ཡོད་རེད་བ་རེད། མེད་པར་ཐལ། དམ་བཅའ་བའི་སོགས་ཞོག་ཟེར་ན་དམ་བཅའ་བའི་ཕྱི་ནང་གི་རྡུལ་ཕྲན་ཀུན་ཚོགས་པའི་ཚོགས་དོན་དུ་བཞག་དགོས་ཧང་ཞིག་དེ་དམ་བཅའ་བའི་རྐང་པའི་སྟེང་དུ་མེད་པའི་ཕྱིར། དེ་བྱ་མ་ཡིན་ལ་ས་ག་ཡོད་རེད་དེ། ད་རིགས་པ་དེ་འདྲ་བཏང་གི་རེད་ད། སོགས་ཐ་སྙད་ད་ང་ཚོ་ཁ་ཉིན་གཅིག་འགྲོ་རེད་བ། སྤྱོད་འཇུག་ནང་ལ་འགྲོ་རེད་བ་རེད། ཆོས་ཤེས་བདག་མེད་སྒྲུབ་བྱེད་རིགས་པ་ཅིག་འདུག་བ་རེད། དེ་དྲན་དགོས་རེད་ད། དེ་རིགས་པ་དེ་རྣོན་པོ་ཡོད་རེད་ད། འོ་ད་དེ་འདྲ་ཡིན་ས་རེད་ཡ། འོ་ལགས་སོ། ད་ང་ཚོ་སྐད་ཆ་དེ་ག་ནས་ལས་ཟེར་བ་རེད། ད་ངེས་པར་དུ་ཨ་ནི་འདི་གསུངས་འདུག་རེད་བ་རེད། དགག་བྱ་ངོས་འཛིན་པར་བྱེད་པ་ལ་ང་ཚོ་ད་ག་སེ་སྐྱིད་པོ་རྒྱག་པ་འདྲ་བོ་ཅིག་ཚོར་བ་ཞེ་དྲག་མེད་དེ་རྒྱུ་འདི་འདྲའི་སྐབས་ལ་ཁྱོན་ནས་ཟིན་ཐུབ་ཀྱི་ཡོད་མ་རེད། དེ་ད་ག་སེ་ཨུ་ཚུགས་རྒྱབ་པའི་སྐད་ཆ་མ་རེད་ཟེར། དེ་ད་ག་སེ་ངའོ་སྙམ་པའི་བློ་མངོན་དུ་གྱུར་བ་ཙམ་གྱིས་ཟིན་ཐུབ་ཀྱི་ཡོད་མ་རེད། འདི་གནད་འགག་ཆེན་པོ་ཅིག་ཏུ་འགྲེལ་དགོས་ཀྱི་རེད་ཟེར། ལྷ་དང་བླ་མའི་བྱིན་རླབས་འཇུག་ཡ་ཚོགས་ཀྱི་རྒྱབ་ཆོད་ཡ་མང་པོ་ཅིག་དགོས་ཀྱི་རེད་ཟེར་ནས་འདི་གསུངས་འདུག་བ་རེད། དེ་ཡིན་པ་ཡིན་ཙང་ད་སྐབས་རེ་ལ་ང་ཚོ་ག་རེ་ཡོང་གི་ཡོད་རེད་ཟེར་ན། སྤ་རོ་སྤ་རོ་ལ་བསྡད་ཡོང་གི་འདུག་བ། ཀྱི་འབྱུང་བ་གི་འཁོར་ཕྱོགས་ཡིན་ན་ངེས་མེད་ཅིག་ལས་འདྲ་བོ་ཟེར་གི་ཡོད་ན་སྤ་རོ་ལ་ངེས་འབྱུང་སྤུ་སུག་སོགས་འདྲ་བོ་དང་འཁོར་བ་དེ་འདྲ་ལ་ད་སྙིང་པོ་ཁྱོན་ནས་མི་འདོད་དྲན་དྲན་འདྲ་བོ་ཅིག་ད་ང་ཅིག་ཉམས་ལེན་ཡག་པོ་ཅིག་བྱེད་དྲན་དྲན་འདྲ་བོ་ཅིག་ད་ང་ཚོ་རྒྱུན་ལྡན་ཡོད་མ་རེད་དེ་སྤ་རོ་དེ་འདྲ་སླེབས་ཡག་ཅིག་ཡོང་གི་འདུག་བ་རེད། ད་དེའི་སྐབས་ལ་ཡང་གོ་སྐབས་བཟུང་དགོས་པ་རེད་ཡང་། དགག་བྱ་ངོས་འཛིན་ཡ་ལ། ག་རེ་ཟེར་ན་ཁོ་དེའི་ཁ་ཐུག་ལ་དེ་ཚེ་འདི་ལ་སྣང་ཞེན་དེ་རྦད་དེ་ལོག་བསྡད་པའི་གནས་སྐབས་ཀྱི་ཁུལ་དེ་ཡོད་པ་ཡིན་ཙང་། དགག་བྱ་འདྲ་བོ་ཞིག་ངོས་ཟིན་ན་འཛིན་ན་ཡང་ཨ་རེད། འཛིན་སྟངས་མི་འདྲ་བ་ཅིག་ཡོང་ཡ་ཅིག་ངོས་ཟིན་སྟངས་མི་འདྲ་བ་ཅིག་ཡོང་གི་རེད་ཟེར་ནས་ཨ་ནི་གསུངས་འདུག་ཨ་རེད། ཅེས་ཆགས་ཀྱི་ཡོད་རེད་བ། དེ་ནས་ད་དགག་བྱ་ངོས་ཟིན་ཚར་རུ་ད་དཀའ་ས་འདྲ་བོ་དེ་དེ་ཡིན་ས་རེད། དགག་བྱ་ངོས་ཟིན་ཚར་རུ་དེ་འདྲ་བ་དེ་རེད་བ་རེད། རང་གི་ཨ་ནི་ང་ཟེར་དེ་རང་གི་ཕུང་པོ་ལྔ་ཚོགས་ཙམ་གྱི་རྐྱེན་གྱིས་ཚོགས་གྲུབ་བསྡད་པ་དང་ལིང་ལིང་བ་རང་རང་བ་འདི། རང་གི་ཕུང་པོ་དང་གཅིག་མ་ཡིན་པ་ཞིག་གཅིག་གྲུབ་སོང་བ་ཡིན་ན་གནོད་བྱེད་འདི་རྒྱུག་རེད་ཟེར་ནས་དབུ་མའི་གཞུང་ནས་བཤད་བཞག་རྒྱུ་ཡོད་རེད་བ་རེད། འོ་དེ་རྒྱུག་གི་འདུག་དྲན་ནས་བློ་ལ་ཡ་ཚོར་བ་ཡོད་རྒྱུ་ཞིག་ད་རག་པ་ལ་ད་དཀའ་ངལ་ཆེན་པོ་ཞིག་བདག་མེད་རྟོགས་དཀའ་ཟེར་དེ་གཙོ་བོ་དེ་དེ་ལ་ཐུག་བསྡད་པའི་བཟོ་འདྲ་ཞིག་ད་དཔེ་ཆ་ཁ་ཤས་ནང་ནས་དགག་བྱ་ངོས་འཛིན་དེ་དཀའ་བསྡད་པའི་སྐད་ཆ་བཤད་འདུག་དེ་ལ་གི་ང་རང་ངའི་བསམ་ཚུལ་འདྲ་བོ་བྱས་ན་དགག་བྱ་ངོས་འཛིན་དེ་ལས་ཨ་ནི་ཁ་ཤས་ནང་ལ་ད་ཆུ་ཚོད་ཅིག་འགོར་མ་རེད་བཟོ་བ་དཔེ་ཆ་མང་པོ་ནང་ལ་དགག་བྱ་ངོས་ཟིན་ཚར་བ་ཡིན་ན་བདག་མེད་རྟོགས་པ་ལ། དེ་མ་རེད་དྲན་གྱི་འདུག་ངས་བྱས་ན་རེད་བ་རེད། དགག་བྱ་ངོས་ཟིན་ཚར་ན་ཡང་ངོས་ཟིན་ཚར་ཆོག་གི་བདག་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་རང་གི་ཕུང་པོ་དང་གཅིག་ཐ་དད་གང་རུང་དུ་གྲུབ་སོང་བ་ཡིན་ན་གནོད་བྱེད་འདི་འཇུག་གི་རེད་དེ་གྲུབ་མ་རེད་ཟེར་ཡག་གི་རིགས་པ་ཅིག་ཡོད་རེད་བ་རེད། དེ་སོགས་ཚོར་བ་ལ་ཟུག་རོགས་བྱེད་ཀྱི་ཡོད་མ་རེད་ཡ། རེད་བ། དཔེར་ན་གྲུབ་མཐའ་འོག་མ་གི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ད་སློབ་དཔོན་ལེགས་ལྡན་འབྱེད་རང་རྒྱུད་པ་ཡིན་པ་ལ་ཆ་བཞག་ཐལ་འགྱུར་བ་མིན་པ་ལ་ཆ་བཞག་དངོས་པོ་གནས་ཚུལ་ཤེས་ཀྱི་མ་རེད་བ་ང་ཚོ། རེད་བ་རེད། ཁོང་རྣམ་པ་ཡིན་ཡང་ཨ་ནི། དགག་བྱ་དེ་ངོས་ཟིན་ལབ་དགོས་རེད་བ། དགག་བྱ་དེ་ཐལ་འགྱུར་བའི་ཕར་དགག་རྒྱུ་གང་ཡིན་པ་དེ་ངོས་མ་ཟིན་ཡོང་ན་ཨ་ནི་ཐལ་རང་གི་རྩོད་པ་དེ་ཚིག་ཙམ་དུ་འགྲོ་བཞག་གི་རེད་བ། རེད་བ་རེད། ད་ཟེར་རྩོད་པ་ཆགས་འགྲོ་རེད་བ། རེད་བ། དེ་ཡིན་ཙང་ངོས་ཟིན་ནས་སྐྱེ་གི་ཡོད་རེད་ཟེར་སྐྱེ་གི་ཡོད་མ་རེད་ཟེར་ནས་རྩོད་དགོས་ཀྱི་རེད་མ་གཏོགས་ངོས་མ་ཟིན་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ་རེད། གང་ཡིན་ངོས་ཟིན་པ་ཙམ་གྱིས་རིགས་པ་གི་སྒྲ་གཅིག་གི་དབང་དུ་བྱས་ན་ནང་རིགས་པ་གཅིག་གི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད་ད། རིགས་པ་གཅིག་གི་དབང་དུ་བྱས་པ་ཡིན་ན་རེད་བ་རེད། དགག་བྱ་ངོས་ཟིན་ཡ་ལ་དེ་ཙམ་གྱིས་དཀའ་བ་མ་རེད་ཟེར་རེད་བ། རེད་བ། ག་རེ་དཀའ་གི་རེད་ཟེར་ན་ངོས་ཟིན་ཚར་རུས་ད་ཁེ་དཀའ་གི་ཡོད་རེད་ཟེར། འོན་ཀྱང་དགག་བྱ་ངོས་ཟིན་པ་ལ་བཀག་གི་མ་རེད་ཟེར་ནས་བཞག་རྒྱུ་ཡོད་མ་རེད། དེ་མ་ཟིན་ན་ཁེགས་ཤག་མེད་པ་ཡིན་ཙང་དང་པོ་ཉིད་ནས་ཤོག་ཅིག་ཟེར་མེད་ན་ཡོད་ན་མེད་ན་དེ་སྐོར་ལ་དཔྱད་དགོས་རེད་ཟེར་ད། དགག་བྱ་ངོས་ཟིན་དགོས་ཀྱི་རེད་ཟེར། དེ་མ་ཟིན་ན་ནི་ད་རང་ང་ཡོད་མ་རེད་དྲན་ནས་ནི་སྟོང་སང་འདྲ་བོ་ཅིག་བསྡད་བཞག་ན་ནི་ད་དེ་འདྲ་འདྲ་ཅིག་རེད་བ། ད་དེ་དེ་འདྲ་འདྲ་ཅིག་རེད་བ། དེ་ནས་ད་སྐུར་འདེབས་ཟེར་ཡ་དེ་ནི་གཅིག་པ་འགྲོ་གི་དེ་གོ་སླེབས་འགྲོ་སླེབས་འགྲོ་བྱེད་འགྲོ་རེད་བ། ད་སྐུར་འདེབས་ཟེར་ན་ལོགས་སུ་ཕྱེ་ཡོད་མ་རེད། དེ་ཡོད་མ་རེད་དྲན་དྲན་དྲན་མ་གཏོགས་དེ་ལས་ལྷག་པ་སྐུར་འདེབས་ཅིག་སྐྱེ་ཡོང་དུས་སོ་སོ་སྡོམ་པ་ལོག་འགྲོ་བའི་བཟོ་འདྲ་བོ་དང་ཅིག་ལུས་ལ་རྨ་རེག་ཡོང་བའི་བཟོ་འདྲ་ཅིག་ཡོད་མ་རེད། བསམ་བློ་གཏོང་གཏོང་གི་བྱེད་པ་ཅིག་རེད་བ། ཡ་ད་ཡིན་ན་མ་ཟེར་བ། འོ་ལགས་སོ་ཟེར། ད་ཆུ་ཚོད་ཟིན་ཡ། ད་དེ་བཞག་ཤིག་ཡ། དེ་རིང་ཤོག་གི།